གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་མུ་མཐུད་བྱས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་མཛད་རྣམ་ངོ་སྤྲོད་ཞུ་གི་ཡིན་ལ། ད་ང་ཚོ་ལེ་ཚན་གོང་མའི་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་13པའི་ནི་སྐུ་དུས་ལ་དམིགས་བསལ་བོད་རྒྱལ་ཁབ་ཀྱི་བསྟན་པ་ཆབ་སྲིད་དང་ནི་ཡུལ་ལུང་ཡར་རྒྱས་ཀྱི་མཛད་པ་ག་རེ་བསྐྱངས་གནང་ཡོད་མིན་རེད། ད་ག་ནང་བཞིན་སིམ་ལའི་ཆིངས་ཡིག་སྐབས་ཀྱི་གནས་ཚུལ་དང་། དམིགས་བསལ་སྨན་རྩིས་ཁང་དང་པར་ཁང་གསར་འཛུགས་གནང་པ་དང་དེ་གས་ཀྱི་མཛད་པ་ཁག་ཅིག་འདུག་ངོ་སྤྲོད་ཞུ་ཡ་བྱུང་ལ། ད་དེ་རིང་གི་ང་ཚོའི་ཡང་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་13པའི་སྐུ་དུས་ལ་ལྷ་ས་བཀའ་འགྱུར་གསར་བཞེངས་གནང་པ་རེད། ད་ག་ནང་བཞིན་བོད་ནང་ལོགས་ལ་ཉེན་རྟོག་ས་ཚིགས་འདི་འདྲ་བཙུགས་གནང་ཡ་རེད། དེ་བཞིན་རྒྱ་གར་ནས་བོད་བར་ལ་ནི་འགྲིམ་འགྲུལ་ཡར་རྒྱས་བཏང་གནང་ཡག་གི་དགོངས་པ་བཞེས་གནང་པ་དང་། འདི་གས་ཀྱི་ད་གཙོ་བོ་གྱུར་པའི་མཛད་པ་ཁག་ངོ་སྤྲོད་ཞུ་གི་ཡིན་ལ། ང་ཚོའི་ལེ་ཚན་ནང་ལོགས་ལ་སྔར་རྒྱུན་གཞིར་བཟུང་བྱས་རྗེས་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ཧེ་ལོ། ད་དེ་རིང་ཡང་མུ་མཐུད་བྱས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་མཛད་རྣམ་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། ཡང་སྐུ་ཞབས་ནས་ང་ཚོ་དེ་རིང་ལེ་ཚན་འདིའི་ནང་ལོགས་ལ་ལྷ་ས་བཀའ་འགྱུར་འདི་བཞེངས་གནང་པའི་སྐོར་དང་། དེ་མིན་གྱི་ད་མཛད་འཕྲིན་ཁག་ཅིག་བསྐྱངས་གནང་པ་དེ་གའི་མུ་མཐུད་ངོ་སྤྲོད་གནང་ན་ཞུ་ཡ་ད། ད་ལྟ་སྐུ་ཞབས་ཀྱིས་ད་ངོ་སྤྲོད་མ་གནང་གོང་དེ་མཚམས་དེ་འདི་ཅིག་ངོ་སྤྲོད་ཞུ་གི་ཡིན། ད་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ལས་ཡང་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་ནས་ཡང་བཀའ་འགྱུར་པར་ཁང་ཅིག་ནི་ཕོ་བྲང་པོ་ཏ་ལའི་གཤམ་འོག་ལ་འདུག་སེ་གསར་འཛུགས་གནང་ཡོད་དུས། འདི་བཙུགས་མ་གནང་གོང་གི་ད་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་འདི་གས་ཀྱི་ཐོག་ནས་ཡིན་པ་ཡིན་ན། སྐབས་དེ་དུས་ད་སྲིད་བློན་ལ་འགྱུར་བ་ཅིག་ཕྱིན་གནང་ཡོད་རེད་ལ། དེ་ནས་རིམ་པས་ད་བོད་ནང་ལོགས་ལ་ཨ་ནི་དམག་ཤུགས་དེ་གའི་ཤུགས་ཆེ་རུ་འགྲོ་དུས་དམག་མི་མང་རུ་ཕྱིན་པ་དང་། དམག་ཕོགས་སྐྱོན་གནང་ཡ་དང་དེ་འདྲས་ཀྱི་བཅོས་སྒྲིག་ཅིག་གནང་ཡོད་དུས། དུམ་བུ་འདི་ཅིག་ངོ་སྤྲོད་ཞུ་གི་ཡིན། ད་སྲིད་བློན་ཆང་ཁྱིམ་པ་ངག་དབང་དཔལ་བཟང་མེ་འབྲུག་1916ལོ་དགོངས་པ་རྫོགས་པ་དང་། དེ་ནས་མི་རིང་བར་མཛད་རྗེས་ཀྱི་སྲིད་བློན་བཤད་སྒྲ་དཔལ་འབྱོར་རྡོ་རྗེ་ཡང་གཤེགས་ས། ད་ཁོང་ཚོ་1916་17དུ་བ་གཤེགས་པ་རེད། ཕལ་ཆེར་17ཡིན་མདོག་ཁ་པོ་ཡོད། ཤར་ཤ་ཡ་དེ། ད་སྲིད་བློན་ཞོལ་ཁང་ཚེ་བརྟན་དབང་ཕྱུག་ཀྱང་དགུང་ལོ་མཐོ་ཕེབས་ལ་བརྟེན་1924ལ་གཤེགས་པ་རེད། ཡབ་གཞིས་གླང་མདུན་དེ་སྲིད་བློན་བསྐོ་གཞག་གནང་ཡ་དེ་1924ལོར་གནང་བ་རེད། ད་སྲིད་བློན་འདི་མ་གཏོགས་ཡོད་མ་རེད། ཞོལ་ཁང་དགུང་ལོ་མཐོ་པོ་ཅན་བཞུགས་ཡོད་རེད། བྱས་ཙང་ད་གང་ཅིའི་ཕྱག་ལས་ཀྱི་འདིར་ཡོང་གི་རེད་ཟེར་ནས་ཡབ་གཞིས་གླང་མདུན་གུང་ཀུན་དགའ་དབང་ཕྱུག་དེ་སྲིད་བློན་གྱི་ཕྱག་རོགས་ལ་བསྐོ་གཞག་གནང་ཡོད་རེད། ད་འདི་ནས་འབྲས་ལྗོངས་སྤྱི་ཁྱབ་སར་ཅཱལ་སི་བེལ་རྒྱ་གར་རྒྱལ་ཚབ་ཆེན་པོའི་ཞུ་ཡིག་འབུལ་བར་ལྷ་སར་ཕེབས་པར་གོང་ས་མཆོག་ནས་ནོར་གླིང་དམག་སྒར་གྱི་ཕོ་བྲང་དུ་དགྱེས་ཚོར་ཆེན་པོས་མཇལ་འཕྲད་ཐོག་རྒྱ་གར་རྒྱལ་ཚབ་ཀྱི་ཕྱག་བྲིས་འབུལ་བཞེས་མཛད་པ་རེད། རྒྱལ་སྤྱི་དེ་བཞིན་སྔོན་གོང་ས་ཆེན་པོ་རྡོར་གླིང་དུ་སྐུ་བཞུགས་སྐབས་གང་ཅིའི་ཞབས་ཞུ་དང་། ལྷག་པར་སིམ་ལར་རྒྱ་བོད་ཆིངས་ཡིག་སྐབས་དབང་ཚད་འདྲ་མཉམ་ཐོག་ཆིངས་དོན་གནང་སྐབས་ཞབས་ཞུ་ལྷག་བསམ་བཟང་པོ་གནང་བ་དང་། བོད་དོན་སྐོར་རྒྱ་གར་གཞུང་ལ་ཡང་ཡང་ཞུ་སྐུལ་གནང་མཛད་ལ་རྒྱུས་མངའ་ཞུ་རྒྱུས་ཤེས་ནུས་ཐོན་པ་གནང་བས་ཕན་ཐོགས་ཆེ་ལ། ཉེ་དུས་གཡུལ་སྒོའི་ཡོ་བྱད་སྣེ་མང་མཁོ་འདོན་གནང་སྐབས་ཀྱང་ཁྲལ་འབྲེལ་ལག་ལེན་འཁེལ་ཐབས་སོགས་གང་ས་ནས་མཐུན་ལམ་ཕན་སེམས་ཆེ་བའི་འབྱོར་ཐོན་སྐབས་ཀྱང་དམག་མིའི་སོ་སྐྱེའི་རུ་སྒྲིག་དང་། བེལ་སཱ་ཧིབ་རང་ལ་དམིགས་བསལ་རིམ་པ་དང་པོ་བློན་ཆེན་དང་འབྲེལ་བའི་གདན་ཐོབ་དང་། ལྷ་སར་བཞུགས་རིང་སྣེ་ཤན་མགྲོན་གཟིམ་སོགས་གཟེངས་བསྟོད་དང་། གཟིགས་མོ་དང་གཟིམ་ཆུང་ཆབ་ཞུགས་སོགས་ལ་སྤྱན་གསལ་མགྲོན་འབོད་གནང་བ། དེ་ནས་བཟུང་ལོ་རེ་གཉིས་སམ་གསུམ་རེའི་མཚམས་རྒྱ་གར་དང་བོད་ཚོང་དང་དཔལ་འབྱོར་སྲིད་དོན་བཅས་གང་ཅིའི་སྐོར་འབྲེལ་ཆེ་རིམ་ཅན་ཕེབས་རིགས་ཚང་མ་མཐོང་སོས་འདྲ་མཚུངས་མཛད་པ། བོད་རིགས་དང་འབྲས་ལྗོངས་པ་ཚང་མས་བློན་ཆེན་ཞེས་འབོད་པའི་སྲོལ་ཞིག་ཀྱང་ཆགས་ཡོད་པ་རེད་ས། ད་འདི་ནས་གཞུང་ས་མཆོག་ནས་དུས་བསྟུན་ས་མཚམས་ཡས་མས་ཚང་མར་སྲུང་དམག་རྒྱ་ཆེ་གསར་འཛུགས་གནང་དང་གནང་རྒྱུར་བརྟེན། དེ་དག་གི་དམག་ཕོགས་མཐུན་རྐྱེན་དུ་མཚོ་སྨོན་གླིང་བསྟན་རྒྱལ་གླིང་གཞུང་གཅོད་ཀྱི་ཞིང་འབྲུ་དང་། དེ་བཞིན་སྒེར་གཅོད་ལྷག་པར་སྡེ་དཔོན་མི་དྲག་ཁོངས་སུ་ཕ་གཞིས་རྒྱ་ཆེ་ཐོག་ཀ་གཞིས་མདའ་གཞིས་སོགས་གཡོ་ཁོངས་སྦུག་ཉག་ཇི་སྙེད་ཅིག་ཡོད་པ་རྣམས་ལ་ཞིབ་པར་འབབ་འགྲོ་འགན་འཁྲི་དང་། ཕྱོགས་མཚུངས་བཀྲས་ལྷུན་བླ་བྲང་ལ་པཎ་ཆེན་སྐུ་ཕྲེང་རིམ་པར་གཞུང་ས་མཆོག་ནས་དམིགས་བསལ་གཟིགས་རྒྱང་གིས་ཆོས་གཞིས་སོགས་ཞིང་འབྲོག་རྒྱ་ཆེ་འབུལ་འབྱོར་མཛད་དེ། སྟོབས་འབྱོར་གཞུང་ས་གཉིས་པ་ལྟ་བུར་བརྟེན། ཆོས་གཞིས་རྫོང་ཁོངས་འདི་ནས་འབབ་འགྲོ་འདི་ལྟ་བུ་ཞིག་དམིགས་བསལ་མཛུབ་སྟོན་མ་དགོས་པར་གཞུང་གནས་ནས་དམག་ཕོགས་སུ་ལོ་རེའི་འབྲུ་ཁལ་འབྲུ་དངུལ་ཇི་སོང་གི་བཞི་ཟུར་རེ་མགྲོན་འབུལ་དགོས་པའི་བཀའ་རྒྱ་བསྩལ་བ་བཅས་ཀྱི་འབབ་གཞིས་འགན་འཁྲི་དང་སྒྲུབ་བྱ་སོགས་རྩད་ཞིབ་བྱེད་མིའི་ཞིབ་པར་དོ་དམ་མཁན་དྲུང་བློ་བཟང་བསྟན་སྐྱོང་དང་རྩིས་དཔོན་ལུང་ཤར་བ་རྡོ་རྗེ་ཚེ་རྒྱལ་གཉིས་ལ་བསྐོ་གཞག་གནང་བ་དང་། ཕྱོགས་མཚུངས་རྫོང་གཞིས་སོ་སོ་ནས་ཞིབ་པར་འབབ་འབྲུ་བསྡུ་ལེན་གྱི་འབྲེལ་མཚུངས་རྫོང་གཞིས་ཁག་ལ་བཀའ་འབྲུ་དང་འཕྲུལ་གྱི་ཡོད་རིགས་ནས་མི་སེར་གྱི་སོན་རྩ་དང་འཚོ་ཕན་ ཆེད་སྐམ་ཇ་13་སོགས་བོད་བརྒྱུད་དུ་གཏོང་གནང་མཛད་མིར་དབུས་ཁུལ་དབུས་གཙང་འབྲུ་སྐྱེད་དོ་དམ་སེར་སྐྱ་དང་། གཞན་ཡང་སོ་ནམ་ལས་ཁུངས་སོགས་ས་བོད་ཁག་གི་ཞིང་འབྲུ། དེ་བཞིན་འདུ་བྱེད་ཁྱབ་ཁོངས་སྤོ་བོ་སྟོད་སྨད་དང་སྡེ་དགེ་སོགས་ལ་འབྲུ་ཐོན་ཡོད་རིགས་སུ་འབྲུ་སྒྲུབ་ཕོགས་ཁང་ངོ་ལས་གསར་འཛུགས་གནང་སྟེ་རྒྱ་ཁྱབ་ཚང་མར་གཞུང་འབྲུ་རྒྱ་ཆེ་བཀའ་འཇུག་དགོས་གལ་གང་སར་བཏང་ཆོག་ཨང་གསར་ཐུབ་པའི་ཐབས་ཤེས་འདུ་འགོད་ལུ་གུ་རྒྱུད་དུ་མཛད་པ་རེད་ས། འདི་ནི་འདི་རེད། ག་རེ་ཟེར་བ་རེད་པས། ད་བོད་གཞུང་གི་དམག་མི་འདི་ཞེ་དྲག་མང་རུ་འགྲོ་གི་ཡོད་རེད། ད་དམག་མི་10000་བར་དུ་ཡར་རིམ་པས་འཕར་ཡོང་གི་ཡོད་རེད། བྱས་ཙང་འདི་གས་འདི་སྨད་སྒོ་ལ་ད་དམག་ཕོགས་འདི་ད་ང་ཚོའི་བོད་པའི་ལུགས་སྲོལ་ལ་དམག་མི་ལ་དངུལ་སྤྲད་པའི་ལུགས་སྲོལ་རྩ་ནས་ཡོད་མ་རེད། འབྲུ་རང་སྤྲད་ནས་ཕོགས་འབྲུ་རང་རྒྱག་གི་རེད། འདི་འདྲ་སོང་ཙང་ད་དམག་ཕོགས་འདི་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ད་སྡེ་དཔོན་མི་དྲག་རེད། ཕ་གཞིས་ཆེན་པོ་ཡོད་མཁན་རེད། འདི་ཚོས་ཨ་ནི་གཡོག་པོ་འདི་ཉར་བསྡད་ནས་ཕ་གཞིས་ཆེན་པོ་འདི་འདྲ་ཉར། གཞུང་ལ་འབབ་མ་ཕོད་པ་འདི་འདྲ་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་ཀ་གཞིས་མདའ་གཞིས་ཟེར་མཁན་འདི་འདྲ་བཀའ་བློན་ཡིན་ན་གཞིས་ཀ་ཡོད་རེད། སྡེ་དཔོན་ཡིན་ན་གཞིས་ཀ་ཅིག་ཡོད་རེད། བྱས་ཙང་འདི་ཚོའི་འབྲུ་འབབ་དེ་ག་འདི་སྡེ་དཔོན་སོ་སོ་དག་བཀའ་བློན་ནི་བཀའ་བློན་ལ་སོ་སོ་དག་བསྡད་པ་མ་གཏོགས་གཞུང་ལ་འབབ་ཀྱི་ཡོད་མ་རེད། ད་འདི་ག་འདི་ཚང་མ་རྒྱུག་པ་གླིང་དུ་ཕྱིན་པ་རེད། ད་ཚང་མ་གཞུང་གི་འབབ་བཟོ་གནང་རེད། རྒྱལ་བ་རིན་པོ་ཆེ་ད་སྐུ་ཕྲེང་13་པའི་སྒང་ལ་རེད། བཟོ་གནང་། ད་འདི་འདྲའི་རྒྱ་ཆེན་པོ་ཅིག་གནང་གི་ཡོད་རེད་དེ། ད་བླ་བྲང་ཆེ་ཁག་དང་དགོན་པ་ཚང་མའི་མཆོད་གཞིས་ཐོག་ལ་འབབ་བཟོ་གནང་རེད། འབབ་གཞིས་ཟེར་འདི་རྩེ་དཔོན་ལུང་ཤར་དང་དྲུང་ཆེན་མོ་བསྟན་སྐྱོང་ལགས་ཟེར་ཁོ་གཉིས་བྱས་ནས་བཟོ་གནང་རེད། ལགས། ད་དེ་ནས་རྒྱལ་བ་རིན་པོ་ཆེ་ད་1920་ཐམ་པའི་ལོ་ལ་ཆིབས་གནང་དུས་དགུང་ལོ་45་ཕེབས་གནང་གི་ཡོད་ས་རེད་ལ། ཨ་ནི་དམིགས་བསལ་ཡང་འབྲས་སྤུངས་ཀྱི་པར་ཁང་ལ་ཡོད་པའི་པར་ཤིང་དེ་གས་ད་རྒྱལ་བ་སྐུ་ཕྲེང་ནི་ལྔ་པའི་སྐུ་དུས་ལ་ཐོག་མར་དཀར་ཆག་བསྒྲིགས་གནང་ཡ་ད་དེ་འདྲས་ཅིག་གནང་ཡོད་དུས་མུ་མཐུད་ཡང་དཀར་ཆག་གསར་བསྒྲིགས་གནང་ཡ་ད་དེ་འདྲས་ཀྱི་ཡང་མཛད་པ་ཁག་ཅིག་གི་བསྐྱངས་གནང་ཡོད་རེད་བ། ཨོ་ད་ག་རང་རེད། ཨ་ནི་སྒྲོལ་དཀར་ལགས་གསུངས་ནང་བཞིན་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་དགུང་ལོ་45་ལ་ཕེབས་ཀྱི་ཡོད་རེད། སྤྱི་ལོ་བྱས་པ་ཡིན་ན་1920་ལོ་ལ་རེད། སྐབས་དེ་དུས་ང་ཚོ་གདན་ས་སེ་འབྲས་དགེ་གསུམ་གྱི་ནང་ལོགས་ནས་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པ་ལ་ཡང་ཨ་ནི་དམིགས་བསལ་འབྲས་སྤུངས་པར་ཁང་ཡོད་རེད། འབྲས་སྤུངས་པར་ཁང་ལ་ཡོད་པའི་ཨ་ནི་པར་ཤིང་ཁག་དེ་ཚོ་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོའི་སྐུ་དུས་ལ་ཡང་ཨ་ནི་པར་ཤིང་དེ་ཚོའི་ཐོ་འགོད་གནང་། ཨ་ནི་དཀར་ཆག་གསར་དུ་བསྒྲིགས་པ་དེ་འདྲས་གནང་ཡོད་རེད། ཡིན་པ་ཡིན་ནའི་ད་དེ་ནས་བྱས་པ་ཅིག་གི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་བར་དུ་ཨ་ནི་ལོ་མང་པོ་ཕྱིན་པ་ཡིན་ཙང་ཨ་ནི་དེའི་རྗེས་ལ་ཡང་ཨ་ནི་པར་དེ་ཚོ་ག་རེ་ཟེར་རེད། དཀར་ཆག་གི་ཐོ་ལ་མ་འཁོད་པ་ཨ་ནི་དེ་འདྲས་ཀྱི་མང་པོ་ཡོད་པ། དེ་ནང་བཞིན་གྱི་པར་ཤིང་ཧ་ཅང་མང་པོ་ཡོད་པ་དང་ལོ་མང་པོ་ཕྱིན་པའི་རྐྱེན་གྱིས་ཨ་ནི་པར་ཤིང་ཁག་དེ་ཚོ་ཕན་ཚུན་འདྲེས་པ་དང་ཨ་ནི་ཡང་ཁ་འཐོར་ལ་སོགས་པ་དེ་འདྲས་ཀྱི་དེ་སྔོན་མ་གི་རྒྱལ་བ་ལྔ་པ་ཆེན་པོའི་སྐབས་ལ་ཡང་ཨ་ནི་པར་ཤིང་གི་དཀར་ཆག་གསར་དུ་བསྒྲིགས་པ་དེ་ཚོ་ལ་རྩ་འཛིན་བྱེད་བདེ་པོ་མེད་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ཨ་ནི་དོ་དམ་སྐུ་ཚབ་དེ་འདྲའི་ཆེད་མངགས་བསྐོ་བཞག་གནང་བྱས་ཨ་ནི་པར་ཤིང་ད་ལོ་མང་པོ་ཕྱིན་ནས་འབྲི་ཆད་ཐེབས་པ་གང་ལྟར་པར་རྒྱག་ཏུ་མི་རུང་བ་དེ་ཚོ་དོ་དམ་བྱས་ཟུར་དུ་བཅུག་ཨ་ནི་དེ་མ་ཡིན་པའི་སྤྱི་ཡོངས་ཀྱི་ང་ཚོ་མདོ་རྒྱུད་དགོངས་འགྲེལ་དང་བཅས་པའི་ཨ་ནི་གསུང་རབ་དེ་ཚོའི་པར་ཤིང་ག་རེ་ཡོད་པ་དེ་གས་འཕྲལ་དུ་ཅིག་འཚོལ་བདེ་པོ་ཡོང་ཡག་གི་ཆེད་དུ་གང་ལྟར་དེང་སང་གི་ང་ཚོ་དཀར་ཆག་རིག་པའི་འགྲོ་སྟངས་ནང་བཞིན་བྱས་ནས་སྟབས་བདེ་པོའི་ཐོག་ནས་འཚོལ་ཐུབ་ཡག་ཆེད་དུ་ཨ་ནི་པར་ཁང་སོ་སོ་སོའི་ཨ་ནི་སྒོའི་སྒང་ལ་ཡང་ང་ཚོ་ཀ་ཁ་ག་ང་ཟེར་ཀ་ཁ་ག་ངའི་སྡེ་ཚན་ནང་བཞིན་མཚན་བཀོད་བྱས་དེ་འདྲས་ཀྱི་ཨ་ནི་དཀར་ཆག་གསར་དུ་བསྒྲིགས་བྱས་དཀར་ཆག་ཁམས་དྭངས་བསྒྲིགས་ནས་འཚོལ་བདེ་པོ་ཡོང་ཡག་གི་དེ་ག་རེ་ཟེར་རེད། དེ་འདྲས་ཀྱི་དཀར་ཆག་གསར་དུ་བསྒྲིགས་པ་གཅིག་གནང་ཡོད་རེད། ད་དེ་ནས་དེ་མ་ཡིན་པའི་ཡང་རྒྱལ་བ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོའི་ད་མཛད་པ་མཐར་མ་འཁྱོལ་བ་དེ་ཐོག་མར་མིའི་མཛད་པ་རླབས་ཆེན་པོ་བསྐྱང་ཡག་ཆེད་དུ་བཀའ་འགྱུར་གསར་བཞེངས་གནང་ཡག་གི་དབུ་ཚུགས་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་དྲུག་པ་ང་ཚོ་བོད་འབངས་བསོད་ནམས་ཀྱིས་མ་ཆུད་པ་སྐུ་ཚེའི་མཛད་པ་མཐར་མ་ཕྱིན་པ་ཡིན་ཙང་ཨ་ནི་བཀའ་འགྱུར་གསར་བཞེངས་དེ་མཇུག་མ་གྲུབ་པ་བྱས་ལས་པ་རེད། དེ་འདྲ་ལས་པ་ཡིན་ཙང་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ལ་ཨ་ནི་མི་དབང་ཕོ་བྲང་བསོད་ནམས་སྟོབས་རྒྱལ་གྱིས་ཨ་ནི་དེའི་བཀའ་འགྱུར་གསར་དུ་བཞེངས་ཡག་གི་མཇུག་བསྐྱངས་བྱས་ཨ་ནི་ཡོངས་སུ་རྫོགས་པ་ལེགས་གྲུབ་ཟིན་པ་རེད། དེ་གནང་བའི་ང་ཚོ་ད་ག་རེ་ཟེར་རེད། དེའི་བཀའ་འགྱུར་དེ་ང་ཚོ་གཙང་ལ་ཡོད་པའི་ད་ལྟ་སྣར་ཐང་བཀའ་འགྱུར་གྱི་པར་གཞི་དང་གཅིག་ལ་དེ་པར་གཞི་དང་གཅིག་དེ་ནས་ཁམས་ཕྱོགས་ལ་མར་ང་ཚོ་སྡེ་དགེ་ད་ལྟ་ཆོས་རྒྱལ་བསྟན་པ་ཚེ་རིང་གིས་གསར་བཞེངས་གནང་པའི་ང་ཚོ་སྡེ་དགེ་པར་མ་ཟེར་བྱས་སྡེ་དགེའི་ནང་ལོགས་ནས་ད་ཚལ་པ་གཉིས་མ་གཏོགས་ང་ཚོ་དབུས་ཀྱི་ད་ཕྱོགས་ལ་ཡ་ད་ལྟ་ལྷ་སའི་གྲོང་ཁྱེར་གཙོ་བོར་གྱུར་པའི་དབུས་ཕྱོགས་ལ་ཡ་ད་ལྟ་བཀའ་འགྱུར་གྱི་པར་གཞི་དེ་འདྲ་ཡོད་མ་རེད། དེ་མེད་པ་ཡིན་ཙང་1920་ཐམ་པའི་ལོ་ལ་ཡ་ཨ་ནི་སྣར་ཐང་གི་པར་གཞི་དེ་པར་མ་ད་རྩ་བ་ལ་ཡ་ཟིན་བྱས་ཨ་ནི་པར་གསར་དུ་བརྐོས་གནང་ཨ་ནི་པར་གཞི་དེ་ཚོ་གསར་དུ་བསྒྲུབས་གནང་བ་རེད། དེ་ཚོ་ད་པར་ཤིང་བཟོས་པ་ཡིན་ན་ཡང་མིའི་པར་ཤིང་དེ་ཚོ་བཞུགས་ཡུལ། སྔོན་མ་ཕོ་བྲང་པོ་ཏ་ལའི་ད་ལྟག་སྒོའི་རྒྱབ་ལ་ཡ་ཨ་ནི་རྩེ་ལྟག་སྒོའི་ད་ལྟ་རྩེ་པར་ཁང་ཆེན་མོ་ཞིག་ཡོད་རེད། དེ་ཡིན་དུས་ད་འདི་ང་ཚོ་ཕོ་བྲང་པོ་ཏ་ལའི་རྒྱབ་ལོགས་ལ་ཡིན་པ་ཡིན་ཙང་ཨ་ནི་ས་ཕུག་ཁ་བྱང་ལྟ་ཟེར་ལབ་པ་ནང་བཞིན་ང་ཚོ་ཉི་མ་རྒྱག་ཡག་གི་ཤུགས་ཆུང་ཆུང་ཡིན་པ། ཨ་ནི་ས་ཁའི་ཐོག་ནས་དམར་པོ་རིའི་རྩེ་དེའི་ནང་ལོགས་ནས་ཕོ་བྲང་པོ་ཏ་ལའི་རྩེ་ལ་ཡ་ཡོད་དུས་ས་བབ་ཧ་ཅང་མཐོ་པོ་ཡིན་པ་ཡིན་ཙང་ཨ་ནི་སྟབས་བདེ་པོ་མེད་པ་འདི་འདྲ་ཟིན་ནས་ཨ་ནི། དགུང་ལོ་45་ལ་ཕེབས་པ་ད་ལྟ་1921་གི་ལོ་ལ་ཡང་ཨ་ནི་འབྲི་གུང་སྒོ་ལྕོག་རིན་པོ་ཆེ་ཞུ་མཁན་དེ་ཨ་ནི་ རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་ལ་ཡ་ཨ་ནི་གསོལ་འདེབས་དང་རེ་སྐུལ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ང་ཚོ་ཕོ་བྲང་པོ་ཏ་ལའི་ཞོལ་ལ་ཡ་ཨ་ནི་པར་ཁང་གསར་པ་ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེའི་པར་གསར་པ་བརྐོས་པ་གནང་བྱས་ཨ་ནི་བརྐོས་པ་གྲུབ་པའི་རྗེས་ལ་ཡ་ཨ་ནི་དེ་ཚོའི་བཞུགས་སའི་ཞོལ་ལ་ཡ་པར་ཁང་གསར་པ་བཙུགས་བྱས་འདི་ལ་ཡ་ང་ཚོ་གངས་ཅན་ཕན་བདེའི་གཏེར་མཛོད་གླིང་ཞེས་བྱས་མཚན་བཏགས་བྱས་དེ་ནས་བྱས་པ་ཅིག་ང་ཚོ་ད་བོད་གངས་ཅན་གྱི་ལྗོངས་ཀྱི་དབུས་ཀྱི་ད་བཀའ་འགྱུར་གྱི་པར་ཁང་དེ་ད་དེ་ནས་བྱས་པ་ཅིག་ད་སྲོལ་བཏོད་ནས་བྱུང་བ་ཅིག་ཆགས་ཡོད་རེད་ལགས། ཨོ་ལགས་སོ། བྱས་ཙང་ཏག་ཏག་ཡང་ད་ལྟ་ཞོལ་པར་ཁང་གི་ལྷ་ས་བཀའ་འགྱུར་འདི་གསར་བཞེངས་གནང་བ་དང་དེ་གའི་གི་སྐོར་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ངོ་སྤྲོད་འདུག་སེ་ཅིག་གནང་ཤག་ད་དེ་ནས་ལྕགས་སྤྲེལ་1920་ཐམ་པའི་ལོ། འབྲས་སྤུངས་པར་ཁང་དང་ཞོལ་པར་ཁང་རྟག་བརྟན་ཕུན་ཚོགས་གླིང་གི་གསུང་རབ་པར་ཤིང་ལོ་མང་ཀུན་ཟད་དང་རུལ་སྐྱོན་འགྲོས་ཉམས་འཁྲུགས་པ་ལ་རྣམས་དོ་དམ་ཆེད་མཛད་ཀྱིས་ཉམས་གསོ་ལེགས་པར་མཛད་པ་དང་། ལ་མོ་ཤག་ཕྱག་ཟུར་བྱམས་པ་ཆོས་བཟང་ནས་སྦྱིན་བདག་ཞུས་ཏེ་བུ་སྟོན་ཐམས་ཅད་མཁྱེན་པའི་གསུང་འབུམ་པོད་26་ཀྱི་པར་གཞི་གསར་སྐྲུན་གནང་བ་དང་། ལྷག་པར་ལྕགས་བྱ་1921་གི་ལོ་འབྲི་གུང་འགོ་ལྕོག་སྤྲུལ་སྐུ་ངེས་དོན་བསྟན་འཛིན་ཆོས་ཀྱི་དབང་པོའི་བླ་བྲང་ནས་བཀྲམ་མཐོ་1075་འབུལ་གནང་གིས་རྒྱལ་བའི་བཀའ་འགྱུར་རིན་པོ་ཆེའི་གསུང་པར་བརྐོ་གནང་ཐུགས་རྗེ་ཆེ་བའི་ཞབས་སྐུལ་ཞུས་པ་བཞིན་གཉའ་སྐྱིད་རོང་གསུམ་དང་ལྷོ་བྲག་རྫོང་ཁ་ཞིག་སོགས་ནས་པར་ཤིང་སྤུས་ལེགས་གྲུབ་ཚུལ་ཐོག་རྒྱུ་འགྲོ་འཕར་སྣོན་བྱེད་དགོས་གཞུང་ནས་བསྩལ་ཏེ་དོ་དམ་ཆེད་བསྐོས་ཀྱི་ནོར་གླིང་ཕོ་བྲང་གི་ལས་ཤག་ཏུ་ཨེ་དང་སྙེ་མོ་ཁུལ་ནས་པར་བརྐོས་ལག་རྒྱུན་ལག་ཤེས་མི་གྲངས་100་སྐོར་ཆེད་འབོད་གླ་ཡོན་འདོད་ཁེངས་བསྩལ་ཏེ་པར་བརྐོའི་ལས་གྲྭ་ཚུགས་ཤིང་། དེ་ཡང་མཚན་ཞབས་བསྟན་འཛིན་འཕྲིན་ལས་དང་ཅོ་ནེ་དགེ་བཤེས་ཆེན་པོ་བློ་བཟང་རྒྱ་མཚོ། སྒོ་མང་ཀླུ་འབུམ་ལྷ་རམས་པ་ཤེས་རབ་རྒྱ་མཚོ། འཕྲོ་སྐྱོང་ཞུ་དག་མཛད་པོ་མཚན་ཞབས་སྟག་བྲག་ངག་དབང་གསུང་རབ། སེར་སྨད་རྒྱལ་དབང་སྤྲུལ་སྐུ་ངག་དབང་བསྟན་འཛིན། སེར་བྱེས་བྱ་བྲལ་ཨོ་ཐོག་ཏུ་སྤྲུལ་སྐུ་བྱམས་པ་མཆོག་ལྡན། སེར་བྱེས་ལྷོ་པ་དགེ་སློང་ཐུབ་བསྟན་གསུང་རབ་སོགས་ནས་ཞུ་དག་ལེགས་པར་བསྩལ་ཞིང་བཀའ་འགྱུར་རིན་པོ་ཆེའི་པར་ཤིང་བཞུགས་ཡུལ་རྩེ་ཕོ་བྲང་པོ་ཏཱ་ལའི་ཞོལ་དུ་གཙུག་ལག་ཁང་རྟེན་གཙོ་རྒྱལ་ཚབ་མི་ཕམ་མགོན་པོའི་སྣང་བརྙན་རྟེན་དང་བརྟེན་པ་བཅས་ལོ་འཁོར་བཞིའི་ཁོངས་སུ་གསར་བཞེངས་ལེགས་པར་གྲུབ་པའི་འགྲོ་ཕན་བླ་ན་མེད་པ་མཛད་ས། ད་འདི་རྒྱལ་བ་རིན་པོ་ཆེ་ད་ལྟ་ལྷ་ས་བཀའ་འགྱུར་ཟེར་འདི་པར་སྐྲུན་གནང་འདི་རེད། དང་པོ་པར་ཁང་གཅིག་ད་ཡོད་རེད། ཞོལ་པར་ཁང་རྟག་བརྟན་ཕུན་ཚོགས་གླིང་ཟེར་ཅིག་ཞོལ་པར་ཁང་ཟེར་ཅིག་པར་ཁང་ཅིག་ཡོད་རེད། ད་འདི་ས་ཆ་ཡང་དམའ་པོ་བྱས། ཨ་ནི་པར་ཤིང་འདི་ཚོ་ཏོག་སྐྱོན་ཤོར་ཡོང་འདྲ་བྱས་ཙང་འདི་ཚོ་ལ་དཔེ་ཉམས་གསོ་གནང་བའི་རྐྱེན་འདི་འདྲ་ཅིག་ནས་ལངས་ནི། ཨ་ནི་བུ་སྟོན་ཐམས་ཅད་མཁྱེན་པའི་གསུང་འབུམ་འདི་ག་འདི་ལ་མོ་ཤག་བྱམས་པ་ཆོས་བཟང་གིས་སྦྱིན་བདག་ཞུས་ནས་བརྐོ་རོགས་གནང་ཞུས། འདི་སྒང་ལ་འབྲི་གུང་གི་འགོ་ལྕོག་བླ་བྲང་ནས་བཀའ་འགྱུར་འདི་བརྐོ་རོགས་གནང་ཞུས་ནས་ཨ་ནི་ཞལ་འདེབས་ཕུལ་ཡོད་རེད། ཁོང་ཚོས་ཕུལ་ཡོད་རེད་དེ་མང་ང་རབ་དེ་བོད་གཞུང་རང་གིས་འགྲོ་སོང་གནང་ནས་ཨ་ནི་ལོ་བཞིའི་ནང་ལ་བཀའ་འགྱུར་དཔེ་ལེགས་པར་གྲུབ་པ་རེད། དཔེ་རབ་ཅིག་ད་ལྟ་ལྷ་སའི་ནང་ལ་ལྷ་སའི་བཀའ་འགྱུར་འདི་ད་ཞེ་དྲག་ཡག་པོ་ཡོང་ཡ་འདི་རྒྱལ་བ་རིན་པོ་ཆེ་འདིའི་ཐུགས་རྗེ་བཀའ་དྲིན་གྱིས་བྱུང་བ་རེད། བཀའ་འགྱུར་པར་ཁང་འདི་རྩེ་ཕོ་བྲང་གི་འོག་དེ་ད་ཞོལ་ནས་ཁང་བཏང་གི་སྒང་དེ་བྱས་ནས་པར་ཁང་གསར་རྒྱག་གནང་། འདིའི་སྐུ་གསུང་ཐུགས་རྟེན་ཅི་ཐུབ་ཚང་མ་ལོ། ད་འདིའི་སྐབས་དེ་ཁྲི་ཟུར་བྱམས་པ་ཆོས་གྲགས་ཀྱིས་ཞལ་འདེབས་རིམ་གྲོ་ཕུལ་གནང་དོན་དུ་ཡ་གཉིས་ད་འདི་ཚོ་ཚང་མ་གྲུབ་པ་རེད་ཟེར་གི། ད་ཁ་ཤས་ཀྱིས་ནི་བཀའ་འགྱུར་པར་ཁང་འདི་བསྡད་ཡོད་རེད་ཟེར་གི། ཁ་ཤས་ཀྱིས་ནི་བསྡད་ཡོད་མ་རེད་ཟེར་གི། གང་ལྟར་དུས་མ་ལོག་བར་དུ་ནི་གང་མིན་ཚད་ཅིག་ཡོད་རེད། རིག་གནས་གསར་བརྗེའི་སྐབས་ལ་བཀའ་འགྱུར་པར་ཁང་ཁ་ཤས་ཅིག་གིས་ནི་ད་བཀའ་འགྱུར་པར་ཁང་རྦད་གཏོར་བཞག་ཟེར་མཁན་རིམ་གྲོ་ཁོ་ཚོས་ཁ་ཤས་ཀྱིས་བཞུགས་ཡོད་རེད་ཟེར། ཁ་ཤས་བཞུགས་མེད་པ་རེད་ཟེར་གི། ད་བཞུགས་ཡོད་ན་ནི་དགའ་སྤྲོ་ཆེན་པོ་རེད། ཞེ་དྲག་ད་དེ་ཚོ་སྐུ་ལས་ཆེན་པོ་བསྐྱོན་འདི་གནང་རེད། ད་སྡེ་དགེ་བཀའ་འགྱུར་འདི་བཞུགས་བཞག་བཞུགས་བཞག་ནས་ཟེར་གི། ཅོ་ནེ་བཀའ་འགྱུར་འདི་ནི་བཞུགས་མི་འདུག་ཟེར་གི། སྔ་ས་ས་ནས་མེད་པ་བཟོས་སོང་ཟེར་གི། ལི་ཐང་བཀའ་འགྱུར་ནི་བཞུགས་མི་འདུག་ཟེར། ཆབ་མདོའི་བཀའ་འགྱུར་ནི་བཞུགས་མི་འདུག་ཟེར། པར་ཤིང་ཁྱོན་ནས་བཞུགས་མི་འདུག་ཟེར་གི། ད་ང་ཚོ་བོད་ལུས་པ་འདི་ག་འདིར་བཀའ་འགྱུར། སྣར་ཐང་བཀའ་འགྱུར་བས་རྩ་གཏོར་བཏང་ཤག་ཟེར་གི། ད་རྒྱལ་བ་རིན་པོ་ཆེ་འདི་གནང་མཁན་བཀའ་འགྱུར་འདི་བཞུགས་ཡོད་ཡིན་པ་རེད། འདི་ཞེ་དྲག་ཡག་པོ་རེད། ལོང་། ད་འདི་ནས་ནི་རྒྱལ་བ་རིན་པོ་ཆེ་གི་ཡང་མཛད་པའི་ནང་ལོགས་ལ་ཆ་བཞག་ནས་ཡང་སྐབས་དེ་དུས་དགོན་པ་ཁག་ཅིག་གི་ཉམས་གསོ་གནང་ཡ་དང་འདི་གས་ཀྱི་མཛད་པ་བཅས་བསྐྱངས་གནང་ཡོད་རེད་བ། ཨོ་ད་ག་རང་རེད་ལགས། ད་ལྟ་སྒྲོལ་དཀར་ལགས་གསུངས་ནང་བཞིན་ད་དེ་ཚོའི་ང་ཚོ་དགོན་གནས་ཉམས་གསོ་བྱེད་ཡ་ལ་སོགས་པ་འདི་འདྲས་ཧ་ཅང་གི་ཡར་རྒྱས་དང་འཛུགས་སྐྲུན་འདི་འདྲས་མང་པོ་ཞིག་གནང་ཡོད་རེད། ད་དེའི་ནང་ལོགས་ནས་ཕོ་བྲང་པོ་ཏ་ལའི་ནང་ལོགས་ནས་མི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་བཞུགས་སའི་ཕོ་བྲང་ཟེར་ན་མི་འདུག་ད་གཟིམ་ཆུང་སྐད་གྲགས་ཆེ་ཤོས་དེ་གཟིམ་ཆུང་ས་སྲུང་རྣམ་རྒྱལ་རེད། གཟིམ་ཆུང་ས་སྲུང་རྣམ་རྒྱལ་གྱི་རྟེན་གཙོ་ལ་ཡང་ང་ཚོ་རྒྱུ་དངུལ་ལས་གྲུབ་པའི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་བརྙན་ཐོག་ཚད་མ་ཅིག་གསར་དུ་བཞེངས་གནང་བ་རེད། ད་དེ་གཙོ་བོར་གྱུར་པའི་ཨ་ནི་སྐུ་གསུང་ཐུགས་རྟེན་གསར་བཞེངས་གནང་ཡ་རེད། དེ་ནང་བཞིན་གྱི་ལྷ་སའི་གཙུག་ལག་ཁང་གི་ད་ཁོ་ར་ཁོར་ཡུག་གི་ལྡེབས་རིས་དེ་ཚོ་གསར་དུ་བྲིས་གནང་ཡ་རེད། དེ་ནང་བཞིན་ར་མོ་ཆེ་གཙུག་ལག་ཁང་དང་ཕོ་བྲང་པོ་ཏ་ལ་དང་ཨ་ནི་འབྲི་གུང་ནང་ལོགས་ནས་ང་ཚོ་ཞྭ་ལྷ་ཁང་ཟེར་ཏེ་སྔོན་མ་བཙན་པོའི་སྐབས་ཀྱི་རྡོ་རིགས་བཙུགས་སའི་ལྷ་ཁང་སྙན་གྲགས་ཅན་ཅིག་རེད། དེ་ནང་བཞིན་གྱི་ལྷོ་ཁའི་ཕྱོགས་ལ་ཡ་ལྷོ་ཁ་ད་ལྟ་ཁྲ་འབྲུག་བཀྲ་ཤིས་བྱམས་མགོན་གྱི་གཙུག་ལག་ཁང་ཟེར་དུས་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་གཙུག་ལག་ཁང་གི་ དང་པོ་དེ་རེད། དེ་ནང་བཞིན་གྱི་ད་སྤུ་ཧྲེང་གི་ཇོ་ཁང་། བྱང་གི་དགྲ་འདུལ། རུ་ལག་གྲོང་པ་རྒྱང་གི་གཙུག་ལག་ཁང་དེ་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ་ཨ་ནི་མཐའ་འདུལ་གྱི་གཙུག་ལག་ཁང་བཞི། ཡང་འདུལ་གྱི་གཙུག་ལག་ཁང་བཞི། ལའོ། རུ་གནོན་གྱི་གཙུག་ལག་ཁང་བཞི་བཅས་བོད་གངས་ཅན་གྱི་ལྗོངས་ཀྱི་ས་བཀྲ་འདི་སེན་མོ་གན་རྐྱལ་དུ་ཉལ་བ་ནང་བཞིན་ཡོད་པ་དེའི་ཚེག་ཆེན་12ལ་ཡ་གཙུག་ལག་ཁང་12བཞེངས་པ། ད་དེ་ཚོ་ང་ཚོ་ལོ་ངོ་སྟོང་ཕྲག་ཕྱིན་པ་ཡིན་ཙང་། འོ་ད་དེ་འདྲས་ཀྱི་གནས་ཁྱད་པར་ཅན་དེ་ཚོ་ལ་ཡ་གཙུག་ལག་ཁང་དེ་ཚོ་ལོ་ངོ་སྟོང་ཕྲག་ཕྱིན་པའི་ནང་ལ་ཡ་ཁ་སོ་ཉམས་ཆག་ཕྱིན་པ་ཡིན་ཙང་། དེ་ཚོ་ཞིག་གསོ་བྱེད་ཡ་དང་གསར་སྐྲུན་གནང་བྱས་གང་ལྟར་རྣམ་དཀར་གྱི་མཛད་པ་རྒྱ་ཆེན་པོ་ཅིག་བསྐྱངས་གནང་བ་རེད། དེ་ནང་བཞིན་གྱི་ཡང་ང་ཚོ་གདན་ས་སེ་འབྲས་དགེ་གསུམ་ལ་ཆ་བཞག་པ་ཡིན་ནའི་ཅིག་རྩ་ཚིག་དང་ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་བཀའ་རྒྱ་ཆེད་དུ་བསྩལ་ནས་གང་ལྟར་མདོར་བསྡུས་པ་ཡིན་ན་ཞིབ་ཚགས་པོའི་ཐོག་ནས་མར་བཀའ་བཀོད་གནང་ནས། ཨ་ནི་ང་ཚོ་ཆོས་བརྒྱུད་དགེ་འདུན་པ་དེ་ཚོ་བསླབ་པ་སློབ་གཉེར་རེད། དེ་ནང་བཞིན་གྱི་བཤད་སྒྲུབ་འཆད་ཉན་ལ་སོགས་པ་དེ་ཚོ་ལ་ཡང་དམིགས་བསལ་གྱི་འབད་བརྩོན་བྱེད་དགོས་ཡ། ཨ་ནི་དགེ་འདུན་པ་དེ་ཚོ་ཡིན་པས་ནི་མི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེས་ཁྲིམས་སུ་བཅས་པའི་འདུལ་ཁྲིམས་སྲུང་ཡས་ཀྱི་གཙོ་བོ་བྱས་པའི་ད་དགོན་པའི་ནང་ལ་ཡང་མི་དགོན་པ་སོ་སོ་སོའི་སྒྲིག་ཁྲིམས་དང་དེ་འདྲས་ཡོད་པ་ཡིན་ཙང་། སྒྲིག་ལམ་ཀུན་སྤྱོད་ཐོག་ལ་ཡང་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ཅིག་བཀའ་བཀོད་དང་དེ་འདྲས་ཀྱི་མར་དམིགས་བསལ་བཀའ་བཀོད་གནང་བ་དེ་འདྲས་བྱུང་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ད་གྲུབ་མཐའ་རིས་མེད་ཀྱི་དགེ་འདུན་གྱི་སྡེ་ཚང་མ་ལོག་ལ་ཡང་ཨ་ནི་སོ་སོ་སོའི་མིང་ད་བཅའ་ཡིག་དང་དེ་འདྲས་ཡོད་པ་ཡིན་ཙང་། སྒྲིག་ལམ་ཀུན་སྤྱོད་དེ་ཚོ་ལ་དམིགས་བསལ་གྱི་དག་ཐེར་གནང་ཡ། དེ་མ་ཡིན་པའི་ང་ཚོ་སློབ་གཉེར་ཐོག་ནས་ཆ་བཞག་པ་ཡིན་ནའི་རི་བོ་དགེ་ལུགས་པར་ཆ་བཞག་པ་ཡིན་ན་མི་ལྷ་རམས་པ་ཟེར་ལབ་ཡོང་དུས་ལྷ་ལྡན་གཙུག་ལག་ཁང་ལ་ཡང་ད་མི་རབ་འབྱམས་པའི་ལག་འཁྱེར་བཞེས་ལ་སོགས་པ་དེ་འདྲས་ཀྱི་སྔས་མ་གི་ད་རྩོད་རྒྱུགས་བཞེས་ནས་ལྷ་རམས་པ་ཨང་ཀི་དང་པོ་གཉིས་པ་ཟེར་བཏང་སྲོལ་ཡོད་རེད། དེ་ནས་བྱས་པ་ཅིག་ད་མི་དགའ་ལྡན་ཁྲི་པ་བར་དུ་འགྲོ་སྲོལ་ཡོད་པ་ཡིན་ཙང་། ད་སྔས་མ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་གོང་ལ་ཡང་དམིགས་བསལ་དེ་འདྲའི་མཁས་པའི་དབང་པོ་རྩེ་ཕུད་དེ་ཚོ་ཡང་དགའ་ལྡན་ཁྲི་ལ་མ་སླེབས་པ་དེ་འདྲའི་གི་ཡང་དམ་པོ་དེ་འདྲ་གི་ཡོད་ས་མ་རེད། དེ་ཡིན་དུས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ཨ་ནི་རྒྱལ་མཆོག་སྐུ་གོང་མའི་གོང་ལ་ཡང་ད་མི་ཡར་ཟིན་པ་དེ་འདྲའི་ཡོད་པའི་དེ། ག་རེ་ཨང་ནས་ཟིན་པ་དེ་འདྲ་མ་གཏོགས་ད་ག་རེ་ཟེར་རེད། ཨང་ཀི་དང་པོ་གཉིས་པ་སོན་པ་མ་གཏོགས་གང་ལྟར་དེ་ནི་དགའ་ལྡན་ཁྲི་ལ་ཡང་འགྲོ་ཡ་མེད་པ། ད་དེ་དགའ་ལྡན་ཁྲི་ལ་འགྲོ་བའི་དེ་ཐོག་མར་ཨ་ནི་དགེ་བཤེས་ལྷ་རམས་པ་ཨང་ཀི་དང་པོ་གཉིས་པ་བྱས། དེའི་འཁོད་པའི་རྗེས་ལ་ཡང་ཨ་ནི་ང་ཚོ་རྒྱུད་སྟོད་རྒྱུད་སྨད་ཀྱི་བླ་མ་དབུ་མཛད་བྱས། དེ་ནས་མཁན་པོའི་ཐུགས་འགན་བཞེས། དེ་ནས་མཁན་ཟུར་བྱས། དེ་ནས་ཤར་བྱང་གི་ཆོས་རྗེ་བྱས། དེ་ནས་དགའ་ལྡན་ཁྲི་པ་ལ་ཡང་རིམ་པ་བྱས་ནས་ཕེབས་ཀྱི་ཡོད་པ་ཡིན་ཙང་། འོ་ད་དེ་ཚོ་རང་བཞིན་གྱིས་ཕེབས་མ་ཆོག་པ་དེ་འདྲས་ཀྱི་རྒྱས་བཅད་གནང་བྱས། གང་ལྟར་མདོར་བསྡུས་པ་ཡིན་ན་དགའ་ལྡན་ཁྲི་པ་ལ་ཕེབས་མཁན་དེ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་སྐབས་ནས་རྦད་དེ་མཁས་པའི་གསར་གཏོད་བྱས་ཏེ་མཁས་པ་རྦད་དེ་ཤ་སྟག་ཡར་ཕེབས་ཡག་གི་ཨ་ནི་གསར་གཏོད་གནང་བྱས། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་སྐབས་ལ་ཡང་དམིགས་བསལ་གྱི་མཛད་པ་གཅིག་དེ་ཡོངས་གྲགས་ང་ཚོ་མཁས་གྲལ་གསར་གཏོད་སོར་སྡོམ་ཡོངས་ཁྱབ་བསྩལ་ཟེར་ཏེ་མཁས་པའི་གྲལ་གསར་དུ་བཏོད་པའི་ད་དང་པོ་དེ་མི་ཉག་དགེ་བཤེས་ཨ་མི་ཟེར་དེ་ཆགས་པ་རེད་ཟེར་ཏེ་དུས་རྒྱུན་ལོ་རྒྱུས་ནང་གཅིག་བྲིས་ཡོད་རེད་ལགས་འོང་། ལགས་སོ། བྱས་ཙང་འདི་ཡིན་ནའི་ད་དགེ་བཤེས་ལྷ་རམས་པ་ཕེབས་མཁན་ཚོ་རྩོད་རྒྱུགས་བཞེས་གནང་ཡ་ད་འདི་ད་ལྟ་གསུང་ཡ་བྱས་པ་ཡིན་ན་ནི་ནོར་བུ་གླིང་གའི་ཕོ་བྲང་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་རང་ལ་རྩོད་རྒྱུགས་ཕུལ་ཡ་ད་འདི་བྱས་རྗེས་ད་ཅིག་འཛུལ་མ་འགྲོ་ས་བཅས་མེད་པ་འདི་ག་ཙ་ཅིག་ད་དམིགས་བསལ་གྱི་ནི་སྒྲིག་འདི་འདྲས་བཟོས་གནང་ཡ་ད་འདི་གས་བཅས་གནང་ཡོད་རེད་ལ། སྐབས་དེ་དུས་ཀྱི་ད་སྤྱི་ཚོགས་ཀྱི་ཡང་གནས་སྟངས་ཀྱི་ཐོག་ནས་ཞུས་པ་ཡིན་ནའི་ལས་སྐབས་དེ་དུས་ཡང་ཡེ་ཤུ་གི་ཆོས་སྤེལ་མཁན་ལྔ་བོད་ནང་ལོགས་ལ་འཛུལ་ཡ་ད་འདི་གས་ཀྱི་ཐོག་ལ་བཀག་འགོག་གནང་ཡོད་ས་རེད་ལ། ཡང་ད་ག་ནང་བཞིན་སྟབས་མ་ལེགས་པ་ཅིག་ལ་སྐབས་དེ་དུས་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱ་ནག་ལ་ཕེབས་པའི་ཡང་གནས་ཚུལ་བཅས་བྱུང་ཡོད་རེད་ལ། ད་འདི་གས་ཀྱི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག་ད་དེ་ནས་ཆུ་བྱི་1922ལོ་རྒྱལ་རྩེར་ཕྱི་གླིང་པ་གྲྭ་ཆས་སྤྲས་པ་མི་ལྔ་འབྱོར་ཏེ་ས་ལྷ་སར་ལྟ་སྐོར་དུ་བཅར་དུས་སྙན་ཞུ་ཕུལ་འབྱོར་ལ་བོད་ལྗོངས་སྤྱི་ཚོགས་ནས་རང་རེའི་ལྟ་བ་དང་གྲུབ་མཐར་མཁས་པ་རྣམས་ནས་ཆོས་ལ་སྐུར་འདེབས་སུ་ཞུགས་ཏེ་ཐོ་འཚམས་པའི་མཐོང་སྣང་ཡིད་ལ་མི་འཇུག་པའི་བསམ་པ་གཅིག་མཐུན་འདུག་ཅེས་དེ་དག་རྒྱལ་ཁབ་ཕྱོགས་སུ་བཏང་ན་འགྲིག་མིན་ཞེས་ཆུ་ཁྱི་ཟླ་བ་9 པའི་ཚེས་2ཉིན་འཁོད་པའི་བཀའ་རྒྱ་རྒྱལ་རྩེ་རྫོང་ཐོག་གནང་སྟེ་ལམ་སེང་རྒྱ་གར་དུ་ཕྱིར་ལོག་བྱས་པ་རེད་ས། ད་དེ་སོ་པ་རབ་འདྲ་དེ་མེད་མ་འདྲ་ཆོས་ཀྱི་དོན་དག་ལ་ཡོང་བ་ཅིག་རེད། ཁོང་ཚོ་ཡེ་ཤུའི་ཆོས་སློབ་རུ་དེ་འདྲ་བྱེད་ཀྱི་མི་ལྔ་ཅིག་ཆས་གྲྭ་ཆས་སྦས་ཡོད་རེད་ས། ད་དང་པོ་ཁོ་རང་ཚོས་དབྱིན་ཇི་རང་བྱས་ནས་ཡོང་བཞག་ནས་དེའི་སྐབས་དུ་དབྱིན་ཇི་གཞུང་དང་མཐུན་ལམ་ཅིག་ཡོད་རེད་དེ། གཅིག་བྱས་ན་བོད་ནང་ལ་ཐང་ཐོག་ག་བ་རེད་དེ། དེ་མ་བྱས་ཀྱི་ཁོང་ཚོས་པའི་གྲྭ་ཆས་རབ་ཅིག་སྤྲད་བྱས་ཡོང་བྱས་རྒྱང་རྩེ་ཡོང་། ཨ་ནི་ང་ཚོ་པའི་ཆོས་པ་ཡིན། ཨ་ནི་པའི་བོད་ལ་ཕྱིན་ནས་ག་སོ་ལྷ་ས་བྱས་རྒྱལ་བ་རིན་པོ་ཆེ་བྱས་གདན་ས་ཚོ་མཇལ་ཁ་འགྲོ་གི་ཡོད་ཟེར་གྱི་ད་དེའི་དོགས་པ་གཞི་ནས་སྤྲད། ཨ་ནི་ཚོགས་འདུ་ལ་མར་བཀའ་འདྲི་གནང་། ཨ་ནི་ཚོགས་འདུས་འདི་འདྲས་བྱས་ན་པའི་ང་ཚོའི་པའི་ཆོས་ལ་སྐྱོན་བྱེད་ཀྱི་ཙང་ཙང་མ་གཏོང་རོགས་གནང་ཞུས་ནས་ཙང་བཏང་ཡོད་མ་རེད། རྩ་བ་འདི་ནང་བཞིན་གྱི་མང་པོ་དབྱིན་ཇི་མང་པོ་ད་ས་གནས་ག་ནས་ཡོང་ནས་ཀློག་རྐྱང་ཁོ་ར་བྱས་ནས་ཙང་ནས་འབྲེལ་བ་མ་བྱས་པ་འདི་ང་ཚོ་འདི་རུ་གཏོགས་བྱས་བསྡད་ཡོད་རེད། ད་སོ་རེད། ང་ཚོ་སྐུ་འཁོར་རུ་གཏོགས་ཆགས་བསྡད་ཡོད་རེད། འདི་ཚོ་ཕར་བཏང་ནང་ལོགས་ལ་བཏང་ཡང་ཕར་ལ་ཕྱིན་བྱས་ན་བོད་པའི་གཞུང་གི་ད་དབང་ཆ་ག་ཚོད་ཡོད་པ་དེ་ཁོ་ཚོས་དེབ་ནང་ལ་བྲིས་ཀྱི་རེད་པ། འདི་ཚོ་བཏང་ན་ཡོད་མ་རེད། འདི་འདྲའི་འདྲ་པོ་འཛག་ཏུ་བཏང་ན་ཡོད་མ་རེད། ད་ང་ཚོ་ཡང་དུས་ཚོད་སྡུག་ཅག་ཅིག་བྱུང་ཡོད་རེད། སྐབས་མི་ལེགས་པ་ཞིག་ལ་ས་གཞིས་ཀ་རྩེ་སྤྱི་རྫོང་རིམ་བཞིན་མུ་ཅོ་བས་རྒྱལ་རྩེ་ནས་ལྕགས་སྐུད་བརྒྱུད་ལྷ་སར་ཞལ་པར་ཕུལ་དོན། ཆུ་ཕག་1923ཟླ་བ་11པའི་ཚེས་15སྔ་དྲོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྟོན་འཁོར་སྒོ་རགས་དང་བཅས་གློ་བུར་བཀྲ་ཤིས་ལྷུན་པོ་ནས་ཕེབས་ཐོན་མཛད་པ། ལམ་སེང་རྗེས་བརྒྱུད་རྩད་ཞིབ་སྐབས་གཡག་པ་བརྒྱུད་ཕེབས་ཐོན་གནང་འདུག་པ་ཕལ་ཆེར་སོག་ཡུལ་ལམ་རྒྱ་ནག་ཕྱོགས་སུ་ཕེབས་པ་མིན་ནམ་ཞེས་ ཞུས་པར་བརྟེན་ཟེར། ད་ཞལ་པར་ཐོག་ལ་ཞུས་པ་རེད། ཁོང་གཞིས་ཀ་རྩེ་ལ་བཞུགས་ཡོད་རེད། དེ་ཙང་བོད་གཞུང་ལ་རྒྱལ་རྩེ་ནས་ལྷ་སར་ཁ་པར་འགྲོ་གི་རེད། ཁ་པར་འདི་འདི་ལ་ཡོད་རེད། རྒྱལ་རྩེ་ཚོང་སྤྱི་བོད་གཞུང་གི་སྐུ་ཚབ་ཀྱི་གཟིམ་ཤག་ལ་ཡོད་རེད། རྩེ་ལ་ཡོད་རེད། ནོར་བུ་གླིང་ག་ལ་ཡོད་རེད། བཀའ་ཤག་ལ་ཡོད་རེད། དེ་ཁ་པར་འདི་གཞིས་ཀ་རྩེའི་སྤྱི་ཚོང་མུ་བྱས་པཎ་ཆེན་རིན་པོ་ཆེ་གློ་བུར་ལ་ཕེབས་ཐོག་ཐོན་པ་འདྲ་འདུག་ག་ཨ་ནི་དགོང་དག་ཚེས་པོ་གཅིག་ནང་ཕྱི་པོ་གཅིག་བྱས་ནས་ཟུར་བཞི་བླ་ཁག་ཚོ་ལ་བཀའ་མངགས་རབ་ཅིག་གནང་རྗེས་ཨ་ནི་ཕེབས་ཐོག་ཐོན་པ་དེ་ཤེས་པ་རེད། ཞུས་པ་དང་ད་གདན་ཞུ་ཅིག་མ་བཏང་ཐབས་ཡོད་མ་རེད། གདན་ཞུ་བཏང་དགོས་རེད་དེ། སྐུ་སྲུང་རུ་དེ་འདྲའི་བཀའ་ཟུར་བའི་ཨབ་ཕྲུག་ཧྲག་ཧྲག་རབ་ཅིག་ཁྲིད་ཡོད་ཙང་ཡང་འདི་འདྲའི་ད་མ་འགྲིག་རུ་འདྲ་བྱུང་ན་བསམ་ནས་ད་གདན་ཞུ་ཞུ་མཁན་དྲུང་རྩིས་ཀྱི་ཐོག་ལ་འདི་ཡོད་རེད། གདན་ས་གསུམ་གྱི་མཁན་པོ་ཡོད་རེད་དེ། ཡང་འདིའི་རྒྱབ་ལ་དམག་སྒར་གཉིས་ཕྱིན་ཡོད་རེད། མཚོ་ཁོག་དམག་སྒར་དང་ས་ལུང་དམག་སྒར་གཉིས་པོ་དེ་གཉིས། ཁོ་གཉིས་གཉིས་ཨ་ནི་དཔེ་ནམ་ཉིན་མེད་པ་ཨ་ནི་ཕེབས་རྗེས་ལ་ཕྱིན་པ་རེད། ཕྱིན་པ་རེད་དེ་རྗེས་མ་ཟིན་པ་རེད། ཕེབས་རྗེས་མ་ནོན་པ་བྱས་ན་ཁོ་ཚོ་ཚུར་ལོག་ཡོང་པ་རེད། ད་འདི་ང་ཚོ་སྐབས་ངན་པ་ཞེ་པོ་ཅིག་རེད། ད་འདི་རྐྱེན་འདི་ག་ནས་བྱུང་བ་རེད་བྱས་ན་དམག་ཁོག་གཞིས་ཟུར་དེ་ཆེ་དྲགས་ཙང་ཨ་ནི་བཀྲ་ཤིས་ལྷུན་པོ་ནད་མ་རྒྱག་ག་བྱས་ཨ་ནི་འདི་སྒང་ལ་ཞབས་འབྲིང་ཚོས་དཔེ་མ་འགྲུབ་པ་ཅིག་ལ་འདི་འདྲའི་དཔེ་བྱུང་བའི་སྒང་ལ་ཙང་འགྲིག་གི་མ་རེད་ཟེར་ཞབས་འབྲིང་ཚོས་མང་པོ་ཅིག་འདི་རབ་ཅིག་ཞུས། ཁ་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 ལ་གྲ་སྒྲིག་གནང་མེད་འགྲོ། ཕེབས་ཡག་གི་གྲ་སྒྲིག་གནང་། གྲ་སྒྲིག་དེ་དཔེ་གསང་བ་དམ་པོ་ཞེ་པོ་ཅིག་གནང་ཡིན་མི་འདྲ། ད་འདི་འདྲས་ཅིག་ཐབས་སྡུག་ད་དེ་ཐབས་སྡུག་ཞེ་པོ་ཅིག་རང་ཚོའི་བོད་ཀྱི་ནང་ནས་ལས་ཀ་སྡུག་ཤོས་ཅིག་འདི་བྱུང་ཡོད་རེད། ད་རྒྱ་མི་འདི་ཅི་ལ་ནི་ཡག་པོ་བྱུང་ཡོད་རེད། ལག་ཆ་རབ་ཅིག་ཡ། ཚོ་བོད་ངོས་ལ་འདི་གའི་འདི་རུ་བྱེད་ཐུབ་ཀྱི་ཡོད་མ་རེད། ད་ཁོང་ཚོ་ནི་ལག་ཆ་རབ་བྱུང་ཡོད་རེད་མ་གཏོགས་ཅིག་ང་ཚོ་བོད་ཀྱི་ནང་ན་འདི་ལས་ཀ་དེ་ཚོ་ཐབས་སྡུག་ཞེ་པོ་བྱུང་བ་རེད། འདི་ཁ་ཐུག་དེ། པཎ་ཆེན་རིན་པོ་ཆེ་ཕེབས་ཙང་ཨ་ནི་བཀྲ་ཤིས་ལྷུན་པོ་ཛ་སག་བསྐོ་བཞག་གནང་དགོས་བྱུང་བ་རེད། བོད་གཞུང་གིས། ད་འདི་གནང་ཉེ་ཛ་སག་བསྐོ་བཞག་གནང་། ཨ་ནི་འདི་ནས་ལས་བྱེད་རབ་འདི་འདྲས་ད་ག་ཚོད་ཡི་གེ་ཅིག་པཎ་ཆེན་རིན་པོ་ཆེ་ཞུས་པ་ནང་བཞིན་གྱི་འཛིན་སྐྱོང་གནང་དགོས་ཡོད་ཙང་ཨ་ནི་གཞུང་ཞབས་རིམ་པ་ཁ་ཤས་བསྐོ་བཞག་གནང་། ད་དེ་ག་ཚོད་རེད། བླ་བྲང་གི་ཞབས་འབྲིང་ཁ་ཤས་ཡང་མ་དགའ་བྱས་ནས་དངོས་གནས་དྲང་གནས་ཀྱི་ཕེབས་རྗེས་ཐོན་པ་ཡིན་ན་ད་ད་ག་རེད་དེ། ད་ཐོན་དུས་ད་ཁོང་ཚོ་ཚིག་པ་ཟ། ཚིག་པ་ཟ་ཙང་ཨ་ནི་ཡི་གེ་ངན་པ་རབ་འདི་འདྲ་བྲིས། ད་ག་ནང་བཞིན་འགྲོ་སྟངས་ངན་པ་རབ་བྱས་བྱས་ནས་འདི་འདྲ་མང་པོ་བྱུང་། ད་འདི་ཚོ་དཀྲོག་རྐྱེན་རབ་ཞེ་དྲག་བཟོས་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྟོན་འཁོར་སོག་ཡུལ་བརྒྱུད་རྒྱ་ནག་ས་ཆར་ཤིང་གླང་1925ཟླ་བ་2པའི་ནང་ཕེབས་འབྱོར་གནང་བ་གོ་མིན་ཏང་གཞུང་ནས་སྣེ་ལེན་ཕེབས་བསུ་རྒྱ་ཆེ་ཞུས་འདུག་པ། དེ་དུས་གོ་མིན་ཏང་གཞུང་རྒྱ་ནག་ནང་ལ་ཤུགས་ཐོག་མར་ཚུད་པའི་སྐབས་ཡིན་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་བེད་སྤྱོད་བྱས་ཏེ་གོ་མིན་ཏང་ནས་བོད་ལ་ངོ་རྒོལ་བྱེད་རྒྱུའི་སྲིད་དོན་གྱི་ལག་ཆ་ལྟ་བུ་ཞིག་ཏུ་ཉར་ནས། བོད་གཞུང་ལའང་འཇིམ་འཛུགས་ཐབས་ཤེས་ཀྱི་ཞུ་སྐུལ་ཡང་ཡང་བྱས་ཀྱང་། སྐྱབས་མགོན་ཏཱ་ལའི་བླ་མ་རིན་པོ་ཆེ་རླབས་ཆེན་མཚན་བཞུགས་དང་རྒྱ་ནག་ནང་ལའང་དུས་ཚོད་བརྟན་པོ་མེད་པས་ཕན་ཐོགས་ཡོད་པའི་རོགས་རམ་ཞུ་མ་ཐུབ་པར་པཎ་ཆེན་རིན་པོ་ཆེ་རྒྱ་ནག་ཏུ་རྒྱུན་རིང་བཞུགས་དགོས་བྱུང་བ་དང་། ལས་དོན་དེས་མཐའ་མ་བོད་ལྗོངས་སྤྱི་དོན་རང་ལ་གནོད་ཚབས་ཆེ་ཆགས་བྱུང་བ་རིམ་པས་ཐོན་གྱི་རེད་ཟེར། ད་འདི་པཎ་ཆེན་རིན་པོ་ཆེ་མར་ཆུ་ནང་འདི་ང་ཚོ་བོད་ཀྱི་ལས་དོན་ཚང་མའི་ཐོག་ལ་སྐྱོན་ཅིག་ཤོར་བསྡད་ཡོད་རེད། ད་རྒྱ་མིས་རྟག་པར་རེ་ཞིག་ལག་པ་ཕྱིས་ཡ་རབ་ཅིག་ཆ་ཚ་ཆ་ཚ་བྱས་ཡ་རབ་ཅིག་ལས་ཀ་སྡུག་ཅག་ཞེ་པོ་ཅིག་ཆགས་པ་རེད་འདི། ལོང་། ད་ཏག་ཏག་ཡང་1922ཀྱི་ལོ་ལ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་46ལ་བྱོན་གནང་གི་ཡོད་རེད་ལ། ཡང་སྐབས་དེ་དུས་ཨ་ནི་ལྷ་སའི་ནོར་བུ་གླིང་གའི་སྤྱན་གསལ་ཕོ་བྲང་འདི་གསར་བཞེངས་གནང་ཡོད་ས་རེད་བ། ཧོང་ད་ག་རང་རེད། ད་དགུང་ལོ་46ལ་ཕེབས་པའི་སྐབས་ལ་ང་ཚོ་1922འཁེལ་གྱི་ཡོད་རེད། སྐབས་དེ་དུས་རྒྱལ་མཆོག་སྐུ་གོང་མས་ང་ཚོ་ནོར་བུ་གླིང་ག་ལ་ཡང་དམིགས་བསལ་སྤྱན་གསལ་ཕོ་བྲང་ཟེར་དེ་གསར་བཞེངས་གནང་བ་རེད། ཐོག་མར་ནོར་བུ་གླིང་ག་དེ་རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐབས་ལ་ཡང་ཚང་མ་གསར་དུ་བཞེངས། དེའི་སྐབས་ལ་ཡང་ཕོ་བྲང་བཞེངས་པ་དེ་ལ་ཡང་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་མཚན་ནས་བྲིས་བྱས་ཨ་ནི་སྐལ་བཟང་ཕོ་བྲང་ཟེར་དེ་བྱུང་། ད་དེ་ནས་མར་རིམ་པ་བྱས་ནས་རྒྱ་སྐྱེད་བྱུང་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་སྐབས་ལ་1922ལོ་ལ་ད་ལྟ་སྤྱན་གསལ་ཕོ་བྲང་དེ་གསར་བཞེངས་གནང་བ་རེད། དེ་ནང་བཞིན་གྱི་དགུང་ལོ་47ལ་ཕེབས་པ་ད་ལྟ་1923ལོར་ཡང་ང་ཚོ་གདན་ས་སེ་འབྲས་དགེ་གསུམ་གྱི་ནང་ནས་ད་རི་བོ་དགེ་ལུགས་པའི་མ་དགོན་ཨ་ནི་དགའ་ལྡན་ལ་ཡང་རྗེ་བདག་ཉིད་ཆེན་པོས་ད་ལྟ་གསེར་གདུང་ཆེན་མོ་ཉམས་གསོ་གནང་ཡ་རེད། དེ་ནང་བཞིན་གྱི་ལྷ་ས་ལ་ཡང་ང་ཚོ་བོད་པའི་དམག་མི་ད་རྒྱ་གར་གྱི་ང་ཚོ་སྐད་པུ་ལི་སི་ཟེར་དེ་རེད། ང་ཚོ་ཉེན་རྟོག་པ་ཟེར་གྱི་དེ་འདྲས་ཀྱི་བདག་པོའི་བསྐོ་བཞག་གནང་ནས་གང་ལྟར་ལྷ་སའི་ནང་ལོགས་ལ་ང་ཚོ་བོད་མིའི་ད་ག་ཚོད་བདེ་འཇགས་ཀྱི་ཆེད་དུ་ཉེན་རྟོག་དམག་མི་གསར་འཛུགས་གནང་བྱས་ཨ་ནི་པུ་ལི་སི་ལས་ཁུངས་ཟེར་དེ་ཚོ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་སྐབས་ལ་ཡང་གསར་འཛུགས་གནང་བ་རེད། དེ་ནང་བཞིན་ངས་དགུང་ལོ་48ལ་ཕེབས་པའི་སྐབས་ལ་1924ལོ་ལ་ཨ་ནི་ཕོ་བྲང་པོ་ཏ་ལའི་ད་ལྟ་དབུ་རྩེའི་རྒྱ་ཕིབས་རེད། དེ་ནང་བཞིན་གྱི་ལྡེབས་རིས་རེད། ཕོ་བྲང་པོ་ཏ་ལའི་ཤར་རྒྱུད་ཀྱི་གཟིམ་ཆུང་ཁག་དེ་ཚོ་ལ་ཡང་ཉམས་གསོ་ཤུགས་ཆེན་པོ་ཅིག་གནང་བ་རེད། དེ་ཙམ་མ་ཟད་ལྷ་ལྡན་གཙུག་ལག་ཁང་གི་བར་སྐོར་སྟེང་ཤོད་ལ་སོགས་པ་དེ་ཚོ་ལ་ཡང་ང་ཚོ་གྲོང་ཁྱེར་ནང་གི་ད་ས་འོག་གི་ཆུ་འགྲོ་ད་ང་ཚོ་ཆུ་ཡུར་བཟོ་སྐྲུན་གནང་ཡ་ལ་སོགས་པ་ཡང་དེང་རབས་དང་མཐུན་པའི་ཅིག་འཛུགས་སྐྲུན་ཕྱོགས་ལ་ཡང་དམིགས་བསལ་དགོངས་པ་བཞེས་ནས་ཡར་རྒྱས་བཏང་བ་དེ་འདྲས་བྱུང་ཡོད་རེད། དེ་ནང་བཞིན་ཡང་དགུང་ལོ་49ལ་ཕེབས་པ། 1925ལོ་ལ་ཡང་ད་ལྟ་ལྷ་ས་ལ་ཡང་ཨ་ནི་ང་ཚོ་ད་ལྟ་གློག་སྐུད་ཁྲིད་ནས་གློག་ཁང་ གསར་དུ་རྒྱབ་ཡ་དང་དེ་འདྲའི་ཐོག་ནས་དམིགས་བསལ་གྱི་ང་ཚོ་ཕྱི་རྒྱལ་གྱི་རྒྱལ་ཁབ་ཁག་གི་ད་ཡར་རྒྱས་དང་མཚུངས་པ་ཅིག་ང་ཚོ་བོད་ལ་ཡ་ཅིག་གློག་ཁང་ལ་སོགས་པ་དེ་འདྲའི་གསར་འཛུགས་གནང་ཡོད་རེད། དེ་ནས་དགུང་ལོ་50་ལ་ཕེབས་པའི་སྐབས་ལ་ཡང་1926་ལོ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་ལོ་རྒྱུས་འགའ་ཤས་ལ་གཅན་གཟན་ཕོ་བྲང་དེ་26་ལོ་ལ་བཞེངས་པ་རེད་ཟེར་ལབ་ཀྱི་ཡོད་རེད། ད་གང་ལྟར་26་ལ་བཞེངས་པ་དང་22་ལ་ག་དུས་བཞེངས་པ་ཡིན་ན་གང་ལྟར་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་གསར་སྐྲུན་རྒྱ་སྐྱེད་གནང་པ་འདི་འདྲ་ཆགས་ཀྱི་ཡོད་རེད་ལགས། ལགས། ད་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ནི་བོད་ནང་ལོགས་ལ་ཡང་གསར་གཏོད་མང་པོ་ཅིག་གནང་ཡོད་རེད་ལ། ད་འཛམ་བུ་གླིང་གི་འཕེལ་ཕྱོགས་གཞིར་བཟུང་གི་དེང་དུས་ཀྱི་འཕྲུལ་ཆས་དང་འདི་གས་ང་ཚོ་ཡང་ཅིག་གི་བོད་ནང་ལོགས་ལ་ནི་ནང་འདྲེན་གནང་ཡ་ད་དེ་འདྲས་ཀྱི་ཐོག་ནས་ད་ལྟ་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ངོ་སྤྲོད་གནང་སོང་། ད་1925་ལོ་ལ་ལྷ་ས་སྐུ་ཡུལ་གྱི་གློག་འཕྲིན་ཁང་དེ་འདྲས་ཅིག་ནི་གསར་བཞེངས་གནང་ཡ་ད་ལྟ་དམིགས་བསལ་གློག་ཁང་འདུག་སེ་བཙུགས་གནང་ཡ་ད་དེ་འདྲས་ཅིག་གི་བྱུང་ཡོད་རེད་ལ། ཡང་ང་རང་ཚོ་བོད་པའི་མི་རབས་གསར་པའི་ངོས་ནས་ད་གཞུང་ཕྱོགས་ཀྱི་དྲིལ་བསྒྲགས་དང་མང་པོ་ཅིག་གི་འོག་ནས་ཡིན་པས་ན་དེ་སྔ་ནི་བོད་ནང་ལོགས་ལ་གློག་ཡོད་མ་རེད། ནི་ཁ་པར་ཡོད་མ་རེད། ཏར་བཏང་ཡ་ཡོད་མ་རེད་ཟེར་ཡ་གི་འདྲས་ཀྱི་ད་ཅིག་གི་བོད་དེ་ཆེས་རྗེས་ལུས་ཟེར་ཡ་གི་རྣམ་པ་ཅིག་སྒང་ནས་དྲིལ་བསྒྲགས་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་ལས་དངོས་ཡོད་ཀྱི་གནས་ཚུལ་དེ་གའི་མཁྱེན་རྟོགས་མེད་པའི་དབང་གིས་རེད་ལ། ད་རྒྱལ་མཆོག་སྐུ་ཕྲེང་13་པའི་སྐབས་ལ་ཆ་བཞག་པ་ཡིན་ནའི་ལས་ཨ་ནི་སྐབས་དེ་དུས་ཡིན་པ་ཡིན་ན་ཅིག་གི་དབྱིན་ཇི་དང་རྒྱ་གར་འདི་མང་པོ་ཅིག་ནས་ནི་གསར་གཏོད་དང་དེང་དུས་ཀྱི་འཕྲུལ་ཆས་འདི་གས་བོད་ནང་ལོགས་ཡོད་པ་བོད་པ་རང་གིས་གློག་ཁང་བཙུགས་ཡོད་རེད། ཅིག་གི་ཁ་པར་ཆ་བཞག་ནས་ནི་རྒྱལ་རྩེ་ནས་ལྷ་ས་བར་དུ་ཁ་པར་བཏང་ཡ་ཡོད་པ། ད་དེ་འདྲས་ཀྱི་ཅིག་གི་དེང་དུས་ཀྱི་རྨང་གཞིའི་འཛུགས་སྐྲུན་འདི་གས་ཡིན་ནའི་ང་རང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་མེད་པ་མ་རེད། འདི་སྔོན་ནས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ལས་ཡོད་པ་འདི་གས་མ་མཁྱེན་པའི་དབང་གིས་ཡིན་པས་ན་གནས་ཚུལ་མང་པོ་ཅིག་ལ་ད་གོ་ནོར་ཐེབས་ཡ་དང་རྒྱུས་མངའ་མེད་པའི་རྣམ་པ་ཅིག་ཆགས་ཀྱི་ལ། ཏག་ཏག་ད་ལྟ་གོང་ལ་ངོ་སྤྲོད་གནང་དུས་ཡིན་པས་ན་ལས་1924་ལོ་ལ་ཆ་བཞག་ནས་ལྷ་སའི་ནང་ལོགས་ལ་ཡང་དབྱིན་ཇིའི་ལུགས་སྲོལ་གྱི་ཉེན་རྟོག་དམག་མི་གསར་འཛུགས་ཅིག་གནང་ཡོད་རེད། སྐབས་དེ་དུས་ཡིན་པས་ན་ལས་སྒྲ་སྒྱུར་གྱི་ཐོག་ནས་པུ་ལིས་པུ་ལིས་བྱས་བྱས་བྱས་འདི་གི་གསུང་སྲོལ་ཅིག་ཆགས་བསྡད་ཡོད་རེད། དེའི་སྐོར་ལས་ཏག་ཏག་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག། 1907་ས་ལོ་ཀྲང་ཡིན་ཐང་ནས་སློབ་སྟོན་བྱས་པ་ལྟར་བོད་གཞུང་ནས་ལྷ་སའི་ནང་སྐོར་སྲུང་པུ་ལི་སི་བཙུགས་ཏེ་འཕྲོད་བསྟེན་གཙང་སྦྲ་དང་རྐུན་ཇག་སོགས་ལ་ལྟ་རྟོག་དགའ་མོ་ཡོད་ཀྱང་ས། ལྕགས་ཁྱི་1910་ལོར་ལུའུ་ཞུན་རྒྱ་དམག་ནས་ལྷ་སར་བཙན་འཛུལ་སྐབས་ཨམ་བན་ལིང་12་ཀྱིས་བཙན་ཤེད་བྱས་ཏེ་བོད་པའི་སྐོར་སྲུང་པ་རྣམས་བསྡུས་ཏེ་རྒྱ་དམག་གི་ཅུན་ཀྲང་ཞེས་པ་བཙུགས་ཀྱང་རིང་པོ་མ་སོང་བར་རྒྱ་དམག་མཐར་སྐྲོད་གནང་རྗེས་རེ་ཞིག་ལྷ་སའི་ནང་སྔ་འགྱུར་སྐོར་བྱ་བ་ལས་མེད་ས། རྡོར་གླིང་ནས་བསོད་ནམས་ལེགས་ལྡན་ལགས་ཆེད་འབོད་གནང་སྟེ་དམག་མི་300་ཐམ་པར་རྒྱ་གར་དུ་འདྲ་བའི་སྐོར་སྲུང་པུ་ལི་སིའི་ལས་ལུགས་སློབ་སྦྱོང་གནང་རྗེས་ཤིང་བྱི་1924་ལོར་སྐོར་སྲུང་པའི་འགོ་འཛིན་དུ་བསོད་ནམས་ལེགས་ལྡན་ལགས་སུ་ཛ་སག་གི་གོ་མིང་དང་། ལས་རོགས་སུ་དེ་སྔོན་དབྱིན་ལན་ནས་སློབ་ཐོན་སྨོན་འདུན་མཁྱེན་རབ་ཀུན་བཟང་། ལས་བྱར་མདོ་མཁར་སྲས་ཕུན་ཚོགས་རབ་རྒྱས། ལྷ་སྡིངས་སྲས་མེས་དབོན་རྒྱལ་གྲོང་ནང་སོ། རྩེ་དྲུང་མཁྱེན་རབ་ཚུལ་ཁྲིམས། ཤོད་དྲུང་བྱིངས་ཟུར་བ་བཅས་ལ་བསྐོ་གཞག་གནང་སྟེ་ལྷ་ཞོལ་གྲོང་ཁྱེར་ནང་ཁྲིམས་སྲུང་པུ་ལི་སི་གསར་འཛུགས་གནང་སྟེ། འཕྲོད་བསྟེན་གཙང་སྦྲ་དང་རྐུན་ཇག་བདེ་འཇགས་བཅས་ལ་ལྟ་རྟོག་བྱས་པས་ཕན་ཐོགས་ཡག་པོ་བྱུང་བ་རེད་ཟེར། ད་འདི་བོད་ལ་དབྱིན་ཇིའི་ལུགས་སྲོལ་གྱི་དེ་པུ་ལི་སི་བཙུགས་ཡ་དེ་རེད། འདི་1924་ལོ་ལ་དབྱིན་ཇིའི་ལུགས་སྲོལ་གྱི་པུ་ལི་སི་དེ་བཙུགས་པ་རེད། སྔ་མ་སྔ་མ་ནས་པུ་ལི་སི་ད་ཡོད་མ་རེད། ལྷ་སའི་ནང་ལ་མེས་དབོན་གྱི་འོག་ལ་སྐོར་བྱ་བ་20་ཐམ་པ་ཅིག་བསྡད་ནས་འདི་པུ་ལི་སི་ནང་བཞིན་བྱས་བསྡད་པ་རེད། ཁོང་ཚོས། ལྷ་སའི་ནང་ལ་ཕར་ཚུར་སྐོར་གཡེང་རབ་ཅིག་བརྒྱབ་བྱས་ནས་འདི་འགྲིག་གི་ཡོད་རེད། ཨ་ནི་རྗེས་མ་ཀྲང་ཡིན་ཐང་ཟེར་ཁོ་ཡོང་བའི་སྐབས་ལ་ད་འདི་ཡག་པོ་མི་འདུག་འདི་བས་ཡིན་གཅིག་མིན་གཅིག་པུ་ལི་སི་ཞིག་དགོས་ཀྱི་རེད་ཟེར་བྱས་ནས་ཨ་ནི་པུ་ལི་སི་ཁྱ་རེ་ཁྱོ་རབ་ཅིག་བཙུགས་པ་རེད། ད་འདི་པུ་ལི་སི་འདི་རྒྱ་མིའི་ལུགས་སྲོལ་འདྲ་པོ་རུ་ཅིག་ཡོད་རེད་ས། ཅིག་བཙུགས་ནས་དགོང་དག་ག་སོ་རེད། ས་གནས་སོ་སོར་སྡོད་སའི་ཤིང་གི་ཁང་པ་རུ་ཅིག་བརྒྱབ། དེ་གི་ག་སོ་ལྒང་བཞུ་རུ་ཅིག་ག་ཅིག་ང་ཚོས་དྲན་གྱི་འདུག་པུ་ལི་སི་ཐེབས་ཆག་རབ་ཅིག་བཙུགས་ཡོད་རེད། བཙུགས་ཡོད་རེད་དེ་ལུའུ་ཅུན་རྒྱ་དམག་དེ་ཡོང་དུས་མི་ནག་ཡོང་དུས་ཨ་ནི་ལམ་ཁ་ལ་པུ་ལི་སི་དེ་ཚོ་གང་ག་མེ་མདའ་བརྒྱབ་བསད། དེ་བྱས་ནས་རྐྱེན་དེས་ཨ་ནི་པུ་ལི་སི་ཚང་མ་འཐོར། ཨ་ནི་རྒྱ་མི་རང་གིས་པུ་ལི་སི་བཙུགས་ནས་ཅུན་ཀྲང་ཟེར་ནས་བཙུགས་ཡོད་རེད། ལྷ་སའི་ནང་གི་རྒྱ་མི་གང་ག་གཏོར་ནས་མེད་པ་ཆགས་པའི་གཞུག་གུ་ཡང་སྟོང་པ་ཅིག་ལས་བསྡད་ཡོད་རེད། པུ་ལི་སི་རྩ་ནས་མེད་པ་ཡང་སྔ་མོའི་སྐོར་ཇག་པའི་ལས་ཀ་བྱས་ནས་བསྡད་ཡ་ཅིག་ཆགས་ཡོད་རེད། ད་འདི་ནས་རྒྱལ་བ་རིན་པོ་ཆེ་འདི་ནས་ཕེབས། རྒྱ་གར་ཅིག་ལ་ཕེབས་ནས་ད་རྒྱ་གར་གྱི་ནང་ལ་པུ་ལི་སིའི་ལས་ཀ་བྱེད་སྟངས་ཚོ་མཁྱེན། འདིའི་ནང་ནས་རྡོ་རྗེ་གླིང་ལ་བཞུགས་གདན་འཇགས་པའི་སྒང་ལ་ཨ་ནི་རྡོ་རྗེ་གླིང་ཨིན་སི་པེག་ཊར་འདི་རེད་ཟེར་གྱི་འདུག་པུ་ལི་སིའི་ཨིན་སི་པེག་ཊར་བྱེད་མཁན་འདི་ཡིན་པ་འདྲ། བོད་རིགས་ཅིག་རེད། བསོད་ནམས་ལེགས་ལྡན། རྒྱ་གར་གཞུང་ལ་གཡར་པོ་ཞུ་གནང་བྱས་ཨ་ནི་འདི་ཁྲིད་ཕེབས་པ་རེད། ཚུར་ཕེབས་ནས་ཨ་ནི་འདིས་སློབ་སྦྱོང་བྱས་ནས་དམག་མི་300་ཐམ་པ་ཨ་ནི་པུ་ལི་སིའི་ལས་ལུགས་སློབ་སྦྱོང་བྱས། ཨ་ནི་1924་ལོ་ལ་ཨ་ནི་འདི་བཙུགས་གནང་རེད། ལྷ་ས་པུ་ལི་སི་བཙུགས་ནས་ད་པུ་ལི་སི་འདི་རྒྱ་གར་གྱི་ལུགས་སྲོལ་ནང་བཞིན་བྱས་ནས་བྱེད་སྟངས་གང་ག་རྒྱ་གར་ལུགས་སྲོལ་རེད། ཆས་དེ་ཚོ་རྒྱ་གར་གྱི་ཆས་བཟོ་འདྲ་ཅིག་ད་ག་བཟོ་འདྲ་ཅིག་ཨ་ནི་རྒྱབ་ལོགས་དེ་རྒྱུག་པ་འབེབས་འབེབས་རོ་ཅིག་ད་ཆས་རོ་དེ་ཚོ་གང་ག་ད་རྒྱ་གར་དེ་ནང་བཞིན་ཡོད་རེད། འོ་ད་པུ་ལི་སི་བཙུགས་པ་གནང་ཡ་དེ་དུས་ཚོད་དེ་1924་ལོ་ལ་བཙུགས་པ་གནང་། ཨ་ནི་འདི་གོ་ས་མཐོ་ཤོས་དེ་ཨ་ནི་ལེགས་ལྡན། བསོད་ནམས་ལེགས་ལྡན་ལ་ཛ་སག་གོ་ས་གནང་ག་རེད། ཛ་སག་རེད། དེ་ནས་དེའི་འོག་ལ་ཨ་ནི་སྨོན་སྒྲོན་མཁྱེན་རབ་ཀུན་བཟང་ལགས་ཞུ་མཁན་དེ་དབྱིན་ལན་ལ་སློབ་སྦྱོང་བྱས་པ་དེ་རེད། ཁོང་བྱས་ཨ་ནི་དེའི་འོག་ལ་གཞུང་ཞབས་འགའ་ཅན་བྱས་ཨ་ནི་པུ་ལི་སི་བཙུགས་ནས་ད་པུ་ལི་སི་དེ་དང་མི་དཔོན་གཉིས་འབྲེལ་བ་ཡོད་རེད། ཁྲིམས་ཐུབ་པའི་སྒང་ལ་འཇུ་ཡག་དང་གཅིག་སེང་དེ་ཚོ་གང་ག་པུ་ལི་སི་བྱས། ཁྲིམས་སྲུང་གང་ག་པུ་ལི་སི་བྱས། འཇུས་ནས་ཁྲིམས་ལ་བཀལ་དུས་ཨ་ནི་མི་དཔོན་གྱིས་ཁྲིམས་བཏང་ཅིག་བྱས་ནས་མི་དཔོན་དང་པུ་ལི་སི་དེ་འབྲེལ་བ་ཡོད་པ་ཅིག་བཟོ་གནང་ནས་ལྷ་ས་དང་ཞོལ་གཉིས་ལ་བཙུགས་ཐུབ་པ་རེད་པུ་ལི་སི། ད་དེ་པུ་ལི་སི་བཟོ་བ་རེད། མིང་ཡོད་པའི་པུ་ལི་སི་རུ་ཅིག་འདི་ག་དེ་བཙུགས་གནང་རེད་རྒྱལ་བ་རིན་པོ་ཆེ། ད་རྒྱལ་བ་རིན་པོ་ཆེ་ཕི་ནས་ཕེབས་ནས་འབྲེལ་བ་རུ་དེ་མི་འདྲ་མང་པོ་ཅིག་བཟོ་གནང་ཡོད་རེད། ཡར་རྒྱས་འགྲོ་ཡག་གི་ཐབས་ཤེས་ར་མང་པོ་ཅིག་ད་བ་འདི་ཚོའི་ཁུངས་ཅིག་རེད། ད་ལྟ་ཡང་ང་ཚོའི་གསན་མཁན་རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གི་མཛད་རྣམ་མུ་མཐུད་བྱས་ངོ་སྤྲོད་ཞུ་བཞིན་པ་ཡིན་ལ། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། དེ་ནས་ནི་མུ་མཐུད་བྱས་གསན་མཁན་རྣམ་པ་ཚོ་ཡང་རྒྱལ་མཆོག་སྐུ་ཕྲེང་13་པ་མཆོག་གི་མཛད་རྣམ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། དེ་བཞིན་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་ངོ་སྤྲོད་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ད་རིག་གཞུང་དར་སྤེལ་གནང་ཡ་དང་ནི་ཆབ་འབངས་འདི་གས་ཡང་བདེ་སྐྱིད་ཀྱི་ཐོག་ནས་ད་ཅིག་གི་འཚོ་བ་ལ་རོལ་སྟངས་འདི་གས་མང་པོ་ཅིག་གི་ཐོག་ལ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་མཛད་པ་རྒྱ་ཆེན་པོ་ཅིག་གི་ཡིན་དུས་ཡང་མུ་མཐུད་བྱས་ང་ཚོ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་རོགས་གནང་། ལགས་སོ། ད་ལྟ་བཀའ་འདྲི་གནང་བ་ནང་བཞིན་རེད། ད་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་བོད་གངས་ཅན་གྱི་ལྗོངས་ཀྱི་ཡུལ་ལུང་ཡར་རྒྱས་བཏང་གནང་ཡ་རེད། དེ་ནང་བཞིན་གྱི་ཆོས་དང་རིག་གཞུང་ལ་སོགས་པ་དེ་རྒྱས་འཛིན་སྐྱོང་སྤེལ་གསུམ། ཨ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་རིག་གཞུང་དར་སྤེལ་བཏང་གནང་ཡ་གི་དེ་འདྲའི་མཛད་པ་འཕྲིན་ལས་བསྐྱངས་ཡོད་རེད། དེ་ནང་བཞིན་ང་ཚོ་བོད་མི་ས་ཡ་དྲུག་པོ་དེ་གས་གང་ཟག་དོན་ཚོའི་བདེ་ཐབས་ཀྱི་ཆེད་དུ་དམིགས་བྱས་མཛད་པ་ལ་མཚོན་པ་ཡིན་ན་ཧ་ཅང་གི་རྒྱ་ཆེན་པོ་བསྐྱངས་ཡོད་རེད། དེའི་ནང་ལོགས་ནས་ད་1922་ལོ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན། ནོར་བུ་གླིང་ག་ལ་ཡང་ཨ་ནི་གཅན་གཟན་ཕོ་བྲང་གསར་བཞེངས་གནང་ཡ་རེད། 1923་ལོ་ལ་ཡང་ལྷ་ས་གྲོང་ཁྱེར་ལ་ད་ལྟ་བདེ་འཇགས་ཀྱི་ཆེད་དུ་ཨ་ནི་སྐུ་སྲུང་དམག་མི་ང་ཚོ་པུ་ལི་སི་ལས་ཁུངས་དང་དམག་སྒར་ལ་སོགས་པ་དེ་འདྲས་གསར་འཛུགས་གནང་ཡོད་རེད། ད་དེ་མ་ཡིན་པའི་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཡུལ་ལུང་ཡར་རྒྱས་དང་འབྲེལ་བའི་ཐོག་ནས་ང་ཚོ་ད་ལྟ་བྱ་ཆུ་རིང་ལ་ཡང་ཨ་ནི་བྱ་ཤིང་འདེབས་ལས་ཀྱི་ཚོད་ལྟ་བྱས་ནས་དེ་འདྲས་ཀྱི་གསར་གཏོད་གནང་ཡོད་རེད། དེ་ཡིན་པས་ནས་ད་དོན་ཚོ་ལམ་དུ་མ་ལྷུང་བ་བྱས་གྲུབ་འབྲས་མ་སོན་པའི་གྲས་གཅིག་ཆགས་ཡོད་རེད། དེ་ནང་བཞིན་ང་ཚོ་ད་ལྟ་གཙང་གི་ཕྱོགས་ཀྱི་རྒྱལ་རྩེ་ལ་ཡང་ཨ་ནི་ད་ལྟ་ཨིན་ཇིའི་སྐད་ཡིག་སློབ་ཁྲིད་བྱེད་སའི་སློབ་གྲྭ་ཅིག་གསར་དུ་བཙུགས་པ་རེད། ཡིན་པས་ནས་ད་ལྟ་གོང་ལ་ཞུས་པ་ནང་བཞིན་བྱ་ཆུ་རིང་ལ་ཡང་བྱ་ཤིང་འདེབས་ལས་ཀྱི་ཚོད་ལྟ་བྱས་རེད། རྒྱལ་རྩེ་ལ་ཡང་ཨིན་ཇིའི་སློབ་གྲྭ་གསར་འཛུགས་བྱས་ལ་སོགས་པ་དེ་ཚོ་ཚང་མ་ལ་ཡང་སྐབས་དེ་དུས་ང་ཚོ་བོད་པའི་ནང་ལོགས་ནས་ངོ་རྒོལ་བྱེད་མཁན་དང་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་ལམ་སྟོན་དང་དགོངས་གཞི་ཡོད་པ་ནང་བཞིན་ལག་བསྟར་བྱེད་མ་ཐུབ་པ་བྱས་ཅིག་གྲུབ་འབྲས་མ་སོན་པ་དང་ཨ་ནི་སྐབས་དེ་དུས་བར་ཆད་བྱུང་ནས་ཡང་ཅིག་སྒོ་རྒྱག་དགོས་ཡ་ལ་སོགས་པ་དེ་འདྲས་བྱུང་ནས་ཨ་ནི་མཐའ་མ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་དགོངས་གཞི་ནང་བཞིན་མ་གྲུབ་པ་ཡིན་ཙང་ཨ་ནི་དོན་ཚོའི་གྲས་དེ་ད་ཅིག་མཐའ་མ་ཆོས་ཁྲིམས་ཞལ་ཐང་ནང་ལ་བཀོད་པ་དོན་ཚོའི་གྲས་གཅིག་ཆགས་ཀྱི་ཡོད་རེད་ལགས། ལགས་སོ། བྱས་ཙང་ཏག་ཏག་ཡང་གོང་ལ་ངོ་སྤྲོད་ཞུས་པའི་ཨ་ནི་རྒྱལ་རྩེ་ཡང་ཨིན་ཇིའི་སློབ་གྲྭ་བཙུགས་གནང་པ་དང་དེ་གས་ཀྱི་ཐོག་ལ་ཡིན་ནའི་ད་1923་གྱི་ལོ་ལ་ཨ་ནི་རྒྱལ་རྩེ་ཨིན་ཇིའི་སློབ་གྲྭ་ཅིག་གི་བཙུགས་གནང་ཡོད་རེད་ལ། ཨ་ནི་སྐབས་དེ་དུས་ཆ་བཞག་ནས་ཡང་དྲག་པོའི་ད་དམག་ཤུགས་དེ་ཆེན་པོ་ཅིག་གི་ཆགས་ཡོད་པ་དེ་འདྲ་ཡིན་དུས་ལྷ་སའི་ནང་ལོགས་ལ་ཆ་བཞག་ནས་དྲག་པོའི་དམག་དང་ཡང་དགེ་འདུན་པའི་ད་ཕན་ཚུན་མ་མཐུན་པའི་ད་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་གས་ཀྱི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག་དེ་སྔོན་རྒྱ་སོག་དང་བོད་འབྲེལ་བྱེད་སྐབས་བོད་མི་ལོ་གཞོན་མང་པོར་རྒྱ་སོག་གི་སྐད་ཡིག་སློབ་སྦྱོང་བྱས་པ་ས། དེ་རྗེས་གོར་བོད་འབྲེལ་ཕྱིར་ལྷ་སར་གོ་ཡིག་སློབ་གྲྭ་གསར་འཛུགས་མཛད་པ། དེང་སྐབས་རྒྱ་གར་དང་དུས་བསྟུན་འབྲེལ་བ་ཇེ་རྒྱས་སུ་སོང་གཤིས་དབྱིན་ཡིག་དགོས་གལ་ཤིན་ཏུ་ཆེ་བས་ཆུ་ཕག་1923་གྱི་ལོར་རྒྱལ་རྩེར་དབྱིན་ཡིག་སློབ་གྲྭ་གསར་འཛུགས་ཀྱིས་རྒྱ་གར་གཞུང་ལ་རོགས་རམ་ཞུས་ཏེ་དགེ་རྒན་དུ་ཧྥ་རན་གྱི་ལེད་ལོར་གཏོང་གནང་བྱུང་བའི་གཞུང་ཞབས་དང་མི་དྲག་གི་ཕྲུ་གུ་ཤེས་རིག་བཀྲ་བ་30་སྐོར་འདེམས་སྒྲུག་གིས་སློབ་གྲྭ་ཚུགས་ཏེ་ལོ་འཁོར་གསུམ་སོང་མཚམས་གདན་ས་གསུམ་གྱི་སློབ་དཔོན་ལས་སྣེ་ནས་བོད་ནང་དབྱིན་ཇིའི་སྐད་ཡིག་སློབ་གྲྭ་བཙུགས་ན་ནང་པའི་ཆོས་ལ་འགལ་རྐྱེན་ཡོད་ཚུལ་ཤུགས་ཆེ་ཞུས་རྐྱེན་སློབ་གྲྭ་ཕྱིར་འཐེན་མི་གནང་ཀ་མེད་བྱུང་བ་རེད་ས། སྔས་མ་ནས་རྒྱ་མི་ཡོད་པའི་སྒང་ལ་རྒྱ་མི་དང་འབྲེལ་བ་གནང་དུས་རྒྱ་མིའི་སྐད་ཡིག་དེ་ང་ཚོར་དགོས་གལ་ཆེན་པོ་སོང་ཙང་རྒྱ་ཡིག་བསླབས་ཡོད་རེད་བོད་པས། དེ་ནས་སོག་པོ་ཇི་ལྟར་བྱུང་དུས་ཡང་སོག་པོའི་དེ་བསླབ་པའི་སློབ་གྲྭ་ཇི་ལྟར་བཙུགས་གནང་ཡ་ལོ་རྒྱུས་ཡོད་རེད། ཨ་ནི་གོར་ཁ་དེ་འབྲེལ་བ་བྱེད་པའི་སྒང་ལ་གོ་ཡིག་སློབ་གྲྭ་ཟེར་བྱས་ནས་ པའི་གོར་ཁའི་སློབ་གྲྭ་ཅིག་ད་དེ་ཚོ་བསླབས་པ་རེད། ག་རེ་ཟེར་རེད། རྩེ་ལ་གུའི་སློབ་གྲྭ་ཅིག་ད་སྦྱངས་བྱས། ཅིག་གུ་རུ་འཇམ་དཔལ་ཟེར་མཁན་ཅིག་ཡོད། ཁོ་འདི་ནས་རེད་ཟེར་འདུག་རྡོ་རྗེ་གླིང་ནས་རེད་ཟེར་འདུག་འདི་གུ་རུ་འཇམ་དཔལ་གྱི་དགེ་ཕྲུག་བྱས་ནས་ཡང་གཞུང་ཞབས་དང་ཡང་རྩེ་སློབ་གྲྭ་ཆུང་ཆུང་འདི་འདྲ་ལ་འདི་བསླབས་པ་རེད། གུ་རུ་ཡིག་བསླབས་བྱས་པ་རེད། ད་ད་ལྟ་དུས་ཚོད་འདི་ཨ་ནི་ད་དབྱིན་ཇི་དང་འབྲེལ་བ་ཆེན་པོ་ཅིག་ཆགས་འགྲོ་གི་རེད། འདི་འདྲ་སོང་ཙང་ད་དབྱིན་ཇི་སློབ་གྲྭ་འདི་མེད་པ་ཐབས་ཡོད་མ་རེད། ཨ་ནི་འདི་རྒྱང་རྩེ་ལ་ཨ་ནི་སློབ་གྲྭ་བཙུགས་ནས། ད་དེའི་གཞུང་ཞབས་དང་མི་མང་གི་ནས་སྤུ་གུ་30 40་ཅིག་འདི་བྱས་ནས་དགེ་རྒན་ལེགས་ལོར་ཟེར་འདི་དབྱིན་ཇི་ནས་འདི་བྱས་ནས་རྒྱང་རྩེ་སློབ་གྲྭ་ཚུགས་པ་རེད། སློབ་གྲྭ་ཚུགས་ནས་ལོ་གསུམ་ཙམ་པ་འདི་མ་གཏོགས་བསྡད་ལོང་མ་བྱུང་བ་རེད། ད་གདན་ས་ནས་དཔེ་ངོ་རྒོལ་གནང་ནས། དེ་པས་འདི་ཆོས་ལ་གནོད་གི་ཟེར། ཡང་ཆོས་ལ་གནོད་གི་གསུངས་བྱས་ཨ་ནི་དཔེ་ཐེངས་མ་མང་པོ་བྱུང་བ་རེད། དཔེ་མ་བསྟེན་པ་ཐབས་མེད་པར་བྱུང་བ་རེད། སྐབས་དེའི་དུས་གཞུང་གནས་ནས་རྒྱ་གར་དང་རྒྱལ་རྩེ་སོགས་སུ་སློབ་སྦྱོང་དུ་གཏོང་གནང་མཛད་པའི་དྲག་པོའི་དཔོན་རིགས་ལོ་གཞོན་རྣམས་ལ་ཟེར། ད་ཡང་ལས་ཀ་བསམ་པ་ཞིག་ཡན་པ་ཞིག་ཐོན་ཡོང་དགོས་རེད། ཚ་རོང་ད་དམག་སྤྱི་རེད། ཚ་རོང་སྐུ་ངོ་འདི་ཡང་དུས་རྒྱུན་ནས་ཅིག་འདི་ཞེ་དྲག་ཡོད་རེད། གསར་བརྗེའི་རྣམ་པ་འདི་ཞེ་དྲག་ཡོད་རེད། སྐུ་ངོ་འདི་དམག་མི་ཡར་རྒྱས་གཏོང་ཡ་དང་ཨ་ནི་ལུགས་སྲོལ་གསར་པ་གནང་ཡ་ལ་མཉེས་པོ་ཞེ་པོ་ཅིག་ཡོད་རེད། ད་འདི་འདྲ་སོང་ཙང་རྒྱ་གར་ནས་ཡོང་པའི་ད་དམག་སྦྱོང་ཐོན་ཡོང་མཁན་དེ་ཚོ་ལ་དམིགས་བསལ་གྱི་བདག་རྐྱེན་གནང་གི་ཡོད་རེད་སྐུ་ངོ་གིས། ཁོང་ཚོ་ལྷ་སའི་ནང་སྤྱོད་ལམ་གང་ཅི་དབྱིན་ཇི་ལྟ་བུའི་གསར་གཏོད་དང་དོད་དང་ཟེར། ལྷག་པར་སེ་ར་དང་འབྲས་སྤུངས་ཀྱི་རི་རྒྱུད་ལ་དམག་གི་སྦྱོང་བརྡར་རི་འཛེག་དང་གྲྭ་བཞི་ཐང་དུ་རྟ་ཐོག་གྲུ་གུ་སྤོ་ལོ་རྩེད་པ་སོགས་གཞུང་ཞབས་སེར་སྐྱ་རྒན་གྲས་དང་གདན་སའི་གྲྭ་རིགས་རྣམས་གསར་བརྗེ་མི་དགའ་བས་ཡིད་ངོར་མི་འབྱུང་བས། ད་རྐྱེན་ཆེན་པོ་རེད། ནང་ལོགས་ལ་ནང་འཁྲུག་ཆེན་པོ་ཅིག་ཡོང་འགྲོ་ཡོང་འགྲོ་ཆགས་པ་རེད། དྲག་པོ་ཁོ་ཚོས་ནི་སྣང་མེད་བྱས་ནས་དམག་གི་སྦྱོང་བརྡར་བྱེད་དགོས་པ་རེད། མེ་སྒྱོགས་དེ་ནི་མི་ཆུང་རིགས་ངོ་དེ་ཁ་གཏད་རྒྱག་གི་ཡོད་རེད། དམག་མི་བྱས་ནས་འདེད་རེས་བཏང་ཡག་དེ་ནི་མི་ཆུང་རིགས་ནས་ཀྱི་རྡོ་རྗེ་ནང་ནས་ཀྱི་སེ་རའི་རིགས་ཀྱི་འབྲས་སྤུངས་རི་བོ་དུ་བསྟན་འགྲོ་བ་རེད་ཕ། བྱས་ཙང་གདན་ས་གཉིས་པོ་དེ་གཉིས་འདི་དཀྱིལ་དེ་དཔེ་མེ་མདའི་སྒྲའི་དཀྱིལ་ཞུགས་ནས་ད་འདི་ག་དུས་དེ་སྐྱོན་ཆེན་པོ་ཞིག་འདྲ་ཅིག་ལྷག་པ་རེད། གདན་སའི་གྲྭ་རིགས་རྣམས་གསར་བརྗེར་མི་དགའ་བ་ཡིད་ངོར་མི་འཇུག་པ་ཡོད་མོད། སེ་རའི་འབྱུང་འགྱུར་ཉིན་ག་དེ་དམག་སྤྱི་བསྟན་པ་ག་སོ་བསྟན་པ་ཚེ་དབང་ཟེར་དེ་དགོངས་པ་བཏང་རེད་པ། བྱས་ཙང་དགོངས་པ་བཏང་ནས་དཔའ་མཆོག་སྤྲོས་ནས་ཡིན་ན་མ་ཡོང་བའི་སྒང་ལ་སེ་ར་གི་འབྱུང་འགྱུར་གྲྭ་པ་གང་ག་མཐོང་ནས་ཨ་ཅེ་བརྒྱབ་རེད་ད། ད་གྲྭ་པ་དགའ་བསྡད་པ་རེད་པ། དམག་སྤྱི་ཅིག་བསྐོ་བཞག་འདི་ག་སོ་དགོངས་པ་གཏོང་གནང་ཙང་། བྱས་ཙང་འདི་འདྲས་ཀྱི་སྟབས་ཀྱིས་ད་དམག་མི་དང་འདི་གཉིས་བར་ལ་འཁོན་ཞུགས་དགོས་རེད། དགེ་འདུན་པའི་བར་ལ་འཁོན་ཞེ་པོ་ཅིག་ཆགས་ཡོང་གི་རེད། རྐྱེན་འདི་འདྲས་རྐྱེན་ཟེར་ད་ཆུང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 ་ནས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། དཔལ་ནོར་བུ་གླིང་ཁ་ལ་བཀའ་ཞིབ་ལྟེ་བ་ཚུགས། བཀའ་ཞིབ་ལྟེ་བ་ཚུགས་ནས་ཨ་ནི་མགྲོན་གཉེར་ཆེན་མོ་བཀའ་ཞིབ་གནང་། ད་འདིའི་སྒང་ལ་སྐྱོན་ཞེ་དྲག་ཆེ་བ་རེད། ཀུན་བཟང་རྩེ་ཞབས་པའི་དགོངས་པ་ཐེབས་པ་རེད། བསམ་ཕོའི་སྐུ་ངོ་དེ་རེད། ཡིག་ཚགས་རེད། དེ་ཚོགས་འདུའི་ཡིག་ཚགས་རེད། བསམ་ཕོའི་ད་ལྟ་སྐུ་ངོ་ཞབས་པད་གནང་མཁན་དེའི་དགོངས་པ་ཐེབས་པ་རེད། ད་དེ་ནས་སྡེ་དཔོན་ཁོ་ཚོ་གང་ག་དགོངས་པ་ཐེབས་རེད། མི་བཞིའི་ནང་གི་ཡར་ཞུ་བ་ལེན་ག་འགྲོ་མཁན་ཁོ་ཚོ་གང་ག་དགོངས་པ་ཐེབས་པ་རེད། ཚ་རོང་ད་ནང་དོན་ནང་ལ་ཡོད་པ་ཅིག་ད་སྐུ་མདུན་གྱིས་མཁྱེན་གྱི་ཡོད་རེད། དེ་ནམ་རྒྱུན་ཆགས་རུང་མ་ཚང་མ་གཏོགས་གུ་ཅོ་དེ་འགྲོ་དེ་འགྲོ་ཅིག་ཨ་ནི་འདི་ནས་དམག་མིའི་ཁོངས་ད་དེ་འདྲས་མང་པོ་ཅིག་ལ་ད་དགོངས་པ་ཐེབས་སྐྱོན་བྱས་དེ་འདྲས་ཅིག་ཨ་ནི་ཞི་འཇམ་བྱས་ནས་ནང་སྲིད་ཆེན་མོ་ག་བྱུང་བ་རེད། ད་དྲག་པོ་ཤུགས་ཆགས་པ་རེད། འདིའི་ཁ་ཐུག་དེ་ཚ་རོང་ཨ་ནི་གཡུལ་རྒོལ་ཡོ་བྱད་སྒྲུབ་ཡག་དང་སྦྲགས་ནས་ཨ་ནི་འདིར་ཕེབས་ཀྱི་ཡིན། རྒྱ་གར་ལ་ཕེབས་ཀྱི་ཡིན། དེ་ནས་རིང་པོ་མ་སོང་བར་དམག་སྤྱི་བཀའ་བློན་ཚ་རོང་པ་གྲོ་མོ་ནོར་བུ་མཚོ་སྐྱིད་སོགས་བཟོ་གྲྭར་གཟིགས་སྐོར་དང་སྦྲགས་རྒྱ་གར་ནས་གཞུང་སྒོ་འདོན་འགྲེལ་བཅས་པར་ཕེབས་ཞོར་བལ་ཡུལ་དུའང་གནས་གཟིགས་ལ་ཕེབས་པར་ཕྱི་ལོགས་ལྷ་ས་དང་ཉེ་བའི་ཆུ་ཤུར་དུ་ཕེབས་སྐབས་ཤོད་གཟིམ་ཆུང་ཁ་ནས་ཡིག་ཆུང་ཕེབས་གསལ་བཀའ་བློན་མཚན་གནས་རང་འཇགས་ལ་དམག་སྤྱི་ལས་ཁུངས་ཕྱིར་འཐེན་གནས་ཚུལ་འབྱོར་བ་ཐུགས་ཕམ་དང་བཅས་ལྷ་སར་ཕེབས། ལགས། དེ་ཡིན་དུས་ག་ནས་ནི་ང་ཚོ་ཡང་མུ་མཐུད་བྱས་ད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་འདི་ངོ་སྤྲོད་གནང་ན། ད་1927གྱི་ལོ་ལ་ཡང་རྒྱ་གར་ནས་ནི་བོད་ནང་ལོགས་ལ་མོ་ཊ་ནང་འདྲེན་གནང་ཡོད་རེད་བ། ཨོ་ད་ག་རང་རེད། ད་1927ལོ་ལ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་རང་ཉིད་ཆ་བཞག་པ་ནས་རྒྱ་གར་དང་རྒྱ་ནག་དང་སོག་ཡུལ་ལ་སོགས་པ་ད་ཁྱིམ་མཚེས་རྒྱལ་ཁབ་ཁག་གསུམ་ལ་ཡང་ཆིབས་བསྒྱུར་གནང་ཡོད་རེད། དེའི་སྐབས་ལ་ད་རྒྱ་གར་དང་དམིགས་བསལ་འབྲེལ་བ་བྱུང་ཡོད་པ་ཡིན་ཙང་རྒྱ་གར་འཕགས་པའི་ཡུལ་ནས་ང་ཚོ་ད་ལྟ་སྐབས་དེ་དུས་རླངས་འཁོར་ནང་འདྲེན་གནང་ཡོད་རེད། ད་རླངས་འཁོར་ནང་འདྲེན་གནང་བའི་རྗེས་ལ་ཡང་ཨ་ནི་རླངས་འཁོར་དེ་འགྲོ་སའི་སྒུག་ཡོད་པ་ཡིན་ཙང་ཡང་བོད་ཀྱི་ང་ཚོ་གྲོང་ཁྱེར་ནས་གྲོང་ཁྱེར་བར་ལ་ཡང་ཅིག་རྒྱ་ལམ་གསར་བཟོ་གནང་ཡ་ལ་སོགས་པ་དེ་འདྲའི་གནང་ཡོད་རེད། དེ་ནང་བཞིན་གྱི་ད་མི་ཁྱིམ་མཚེས་རྒྱལ་ཁབ་ཁག་དང་དམིགས་བསལ་གྱི་འབྲེལ་བ་བྱུང་བ་ཡིན་ཙང་ཡང་དེ་ཚོ་དང་འབྲེལ་ ནས་ཡང་ཅིག་ང་ཚོ་ཚོང་གི་ཡར་རྒྱས་དང་དེ་ནང་བཞིན་གྱི་དངུལ་གྱི་འགྲོ་རྒྱུག་ལ་སོགས་པ་དེ་ཚོ་ལ་ཡང་གལ་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་དངུལ་པར་ཁང་དེང་དུས་དང་མཐུན་པའི་ཅིག་འཕྲུལ་ཆས་ཀྱི་ཐོག་ནས་དངུལ་པར་བརྒྱབ་པའི་དེ་འདྲའི་གསར་འཛུགས་གནང་བ་རེད། དེ་ནང་བཞིན་གྱི་དངུལ་པར་ཁང་བཙུགས་པ་ཙམ་མ་ཟད་ང་ཚོ་ཚོན་ཁྲ་ཅན་གྱི་དེང་སང་ང་ཚོ་བོད་པའི་ཤོག་དངུལ་སྲང་50་དང་སྲང་100་ལ་སོགས་པ་དེ་ཚོའི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་སྐབས་ལ་ཡང་དམིགས་བསལ་གསར་གཏོད་གནང་དེ་འདྲས་བྱུང་བ་རེད། ད་ང་ད་དངུལ་གྱི་དེ་ཚོ་ཚང་མ་གང་ལྟར་གློག་ཤུགས་ལ་བརྟེན་ནས་ཨ་ནི་གསར་གཏོད་གནང་ཡ་དེང་རབས་དང་མཐུན་པ་དེ་འདྲས་ཀྱི་གནང་ཡོད་རེད། དེ་མ་ཡིན་པའི་ང་ཚོ་རྒྱ་ནག་གི་ད་ལྟ་ནན་ཅིང་ལ་ཡ་ཨ་ནི་བོད་ཀྱི་ད་ལྟ་དོན་གཅོད་ཁང་གསར་དུ་བཙུགས་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན། ག་རེ་ཟེར་རེད། ང་ཚོ་ཡུལ་ལུང་ཡར་རྒྱས་ཡིན་ནའི་རེད། ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་ཡིན་ནའི་རེད། དེ་མ་ཡིན་པའི་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཡང་ཅིག་ག་རེ་ཟེར་རེད། མཐུན་ལམ་དང་འབྲེལ་ལམ་བཟོ་སྟངས་ཡིན་ནའི་རེད། དེ་འདྲའི་ཐོག་ནས་ཧ་ཅང་གི་མཛད་པ་རྒྱ་ཆེན་པོ་བསྐྱངས་ཡོད་རེད་ལགས། ལོང་། ཏག་ཏག་ཡང་1926་གི་ལོ་ལ་ནི་སྐབས་དེ་དུས་ཡིན་པས་ན་རྒྱ་གར་ནས་ཡང་མོ་ཊ་ཅིག་གིས་བོད་ནང་ལོགས་ལ་དབོར་གནང་བ་དང་། དེ་བཞིན་ཡང་སྐབས་དེ་དུས་ཡིན་པས་ན་ཀྲུང་ཧྭ་མིན་གོ་ཞེས་བྱས་རྒྱ་ནག་མི་སེར་རྒྱལ་ཁབ་སུ་ཞུ་གི་ཡོད་དུས། རྒྱ་ནག་མི་སེར་རྒྱལ་ཁབ་དང་འབྲེལ་བ་གནང་པའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག་ད་དེ་ནས་དབྱིན་གཞུང་ནས་གྲོ་མོ་སྣ་གདོང་དང་། རྒྱལ་རྩེར་ཚོང་རའི་སྲུང་དམག་དང་ལས་བྱེད་པའི་ཕོགས། རྒྱ་གར་ནས་དབོར་འདྲེན་སྡེ་བརྒྱད་དང་། འབྲས་སྤྱི་དང་ཚོང་སྤྱི་སོགས་མི་སྣ་འགྲུལ་སྐྱོད་སྡེ་བརྒྱད། ཕག་རི་ནས་རྒྱལ་རྩེ་བར་རླངས་འཁོར་བཙུགས་ཆོག་པ་ཞེས་བོད་གཞུང་ལ་སྙན་ཞུ་བཀའ་འཁྲོལ་དོན་བཞིན་ས། མེ་སྟག་1926་གི་ལོར་ཞག་ཚུགས་སོ་སོར་རླངས་འཁོར་འཇུག་ཁང་སོགས་གསར་རྒྱག་གིས་རླངས་འཁོར་ཆེ་ཆུང་བཞི་ཙམ་ཕག་རིར་འབྱོར་ཏེ་རྒྱལ་རྩེ་བར་ཐེངས་རེ་ཟུང་འགྲུལ་བཞུད་བྱས་པར། གྲོ་མོ་བ་དང་རྒྱལ་རྩེ་བའི་མི་སེར་ནས་རླངས་འཁོར་རྒྱུ་འགྲུལ་བྱས་ཚེ། གཅིག་ལ་ཁོང་ཚོའི་ཁྲལ་དང་འཚོ་བ་སྒར་ཐོག་ནས་སྐྱེལ་དགོས་གནོད་སྐྱོན་དང་། གཉིས་ལ་རྟ་དྲེལ་དང་བོང་གཡག་སོགས་འགྲུལ་འགྲོ་ཚང་མ་རླངས་འཁོར་མཐོང་ཉེས་འདྲོགས་ཏེ་བརྡབ་ཆག་དང་བོར་སྟོར་ཤིན་ཏུ་ཆེ་བས། རླངས་འཁོར་རྒྱུ་འགྲུལ་འཕྲལ་དུ་ཕྱིར་འཐེན་ཡོད་པ་ཞིག་གསོལ་བ་ཕུར་ཚུགས་ཀྱིས་སྙན་ཞུ་འབྱོར་ཞིང་། མི་སེར་གྱིས་དེ་ཙམ་མ་གཟིགས་ཐུ་མེད་ཀྱིས་ལམ་སེང་དབྱིན་གཞུང་ལ་བཀའ་མོལ་གྱིས་ཕྱིར་ལོག་གནང་རེད་ས། རྒྱལ་བ་རིན་པོ་ཆེའི་དགོངས་པ་ལ་སྔ་པོ་ནས་འདི་ཡོད་འདྲ་འདུག་འཁོར་ལོ་འདི་བཙུགས་ཡག་གི་རྒྱ་གར་ནས་ཆུ་ནང་འདི་ནས་ཡོད་རེད་ས། བོད་ནང་ལ་ཅིག་འཁོར་ལོའི་མོ་ཊ་ལ་སོགས་པ་འདི་འདྲས་ཀྱི་འགྲུལ་བཞུད་བྱེད་ཡག་གི་དགོངས་པ་ཡོད་རེད་ས། ཁྱེར་གི་ཇི་ལྟར་སྟོན་པ་གནང་རེད། ཕི་ནང་ཚོ་སྟོན་པ་གནང་། ཨ་ནི་རྗེས་མ་ནོར་བུ་གླིང་ག་རང་ལས་འཁོར་ལོ་ཚུར་བྱས་ནས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཇི་ལྟར་གནང་ཡག་གི་དོན་ལ་ད་མོ་ཊ་ཇི་ལྟར་བཀང་གནང་ཡོད་འདྲ། ད་འདི་དེ་སྐབས་འཁེལ་ནས་དབྱིན་ཇིའི་སྐབས་དེ་འཚལ་ནས། ད་རྒྱང་ཚད་ཁོང་ཚོས་དབྱིན་ཇི་དམག་མི་75་ཡོད་རེད་པ། འདི་ཚོའི་དམག་ཕོགས་ཇི་ལྟར་སྐྱེལ་འདྲེན་བྱེད་ཡག་ལ་རླངས་འཁོར་ཟེར་འདི་རེད། ཊྲག་ཆེན་པོ་འདི་དྲངས་རེད། བཞི། ཨ་ནི་ཁོང་ཚོས་བཙུགས་པ་རེད། བཙུགས་ཆོག་པ་ཅིག་ཡར་ཞུས། བཀའ་ཡང་འཁྲོལ་བ་རེད། གཞུང་ནས་བཀའ་འཁྲོལ། ད་ཁོང་ཚོས་ལམ་ཁ་ཞིབ་རང་བཟོས་ཡོད་མ་རེད། ཐང་འདི་བདེ་པོ་སོང་ཙང་ལམ་ཁ་ཞིབ་རང་བཟོ། ཛམ་ཐང་ཟེར་འདི་ནང་དུ་བ་ཏོག་ཏོག་བཟོ་དགོས་བྱུང་མ་གཏོགས་ཅིག་ཤིང་ཕ་རི་དུ་བ་ཐང་ཞིག་ད་སོང་ཙང་ལམ་ཁ་ཞིབ་བཟོ་དགོས་མ་བྱུང་བ་རེད། ད་ཁོང་ཚོས་སྣུམ་སྐྱེལ་ས་དང་ཅི་དག་དོན་དག་ལ་བྲག་སྤང་ལ་འདི་ཚོ་ལ་འཁོར་ལོ་བཞག་ས་དང་སྣུམ་བཅུག་ས་ཅི་དག་འདི་འདྲའི་ཨ་བོ་ཏོག་བརྒྱབ་ཡོད་རེད་མ་གཏོགས་ཞིབ་བྱས་ཡོད་མ་རེད། ད་འདི་འགྲུལ་བཞུད་རུ་ཐེངས་ཁ་ཤས་ཅིག་མ་གཏོགས་བྱེད་རྒྱུ་བྱུང་ཡོད་མ་རེད། རྒྱ་གར་གྱི་ས་མཚམས་ནས་ཕ་རི་བར་དུ་མིའི་འོག་ནས་ཡོང་བ་རེད། འཁོར་ལོ་འདི་ག་དེ་གང་ག་ལྷུ་ཤེས་ནས་མིའི་འོག་ནས་ཡོང་། ད་ལྷུ་དེ་ཕ་རིར་བསྒྲིགས། ཕ་རི་ནས་ཨ་ནི་འཁོར་ལོའི་ནང་ལ་ཨ་ནི་སྟོབས་ཆེ་ད་དེ་ཚོ་གང་ག་འོག་ནས་རྒྱང་ཚད་བར་དུ་ཐེངས་བཞི་ཙམ་ཅིག་མ་གཏོགས་ཕར་འགྲོ་ཚུར་བྱེད་ཐུབ་ཡོད་མ་རེད། ནོར་བུ་གླིང་ག་མོ་ཊ་ཆེ་ཆུང་གཉིས་ད་ཁྱོན་གསུམ་རེད། མོ་ཊ་གསུམ་ཙམ་ཅིག་ནོར་བུ་གླིང་ག་བཞེས་ནས་ད་འདི་རྩེ་དང་ཨ་ནི་ནོར་བུ་གླིང་ག་གྲྭ་ཕྱི་དེ་ཚོ་ལ་ཕར་ཕེབས་ཚུར་ཕེབས་གནང་ཐུབ་ཙམ་རབ་ཅིག་ཡོད་རེད་མ་གཏོགས་ཅིག་ཕ་གིའི་ནང་གི་འདི་ག་དེ་གང་ག་ཐེངས་གཉིས་གསུམ་ཅིག་ལ་གཏོང་རྒྱུ་མ་བྱུང་ང་རྦད་འདི་བྱས་པ་རེད། ཡར་རྒྱས་དེ་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཡར་རྒྱས་དེ་དེ་ག་སོ་རེད། འཛམ་བུ་གླིང་གི་ཅིག་ཡག་རུ་ག་རེ་ཡོད་ནས་ཡག་ཞེས་སྡུག་རུ་ཚོ་ཕར་གཡུག་ཡག་ད་འདི་འདྲ་གནང་གི་ཡོད་རེད་དེ། ལམ་རབ་གཙང་མ་ཞིག་བྱས་ནས་ད་རྒྱལ་བ་དོན་གྱི་བདག་པོ་ཁོ་རང་གི་ཕྱག་ལས་འདི་གནང་དུས་ད་ཆོས་ལ་བའི་ཤུགས་ཆེ་དྲགས་རབ་ཆོས་ནི་ཨ་ནི་ཡང་བལྟས་བལྟས་སྐྱོན་ཤོར་ནི། འདི་འདྲ་བྱུང་ཡོད་རེད། ང་ཚོས་ད་ལོ་རྒྱུས་སོང་ཙང་ང་ཚོས་ཞུ་མི་ཆོག་གི་མི་འདུག་རྒྱ་ནག་གོ་མིན་ཏང་གཞུང་ནས་བོད་ནང་སྐུ་ཚབ་དང་མི་སྣ་གཏོང་འདོད་ཀྱི་ཐབས་ཤེས་ཐེངས་ཁ་ཤས་བྱས་པ་རེད་ས། བོད་གཞུང་ནས་ལག་འཁྱེར་མ་གནང་བས་གཏོང་མ་ཐུབ་པ་རེད་ས། ད་མཐའ་མ་རབ་དེ་མེ་ཡོས་1927་གྱི་ལོ་ལ་སེ་ར་སྨད་ཀྱི་ད་ལྟ་མི་གའི་གཡུང་དབང་དགོན་པ་ཟེར་འདི་སེ་ར་སྨད་ཀྱི་ཐོབ་ཁོངས་རུ་བྱས་ནས་སེ་ར་སྨད་ནས་འདི་གཏོང་གནང་དགོས་པ་རེད། མཁན་པོ་དེ་གཏོང་གནང་དགོས་པ་རེད། པེ་ཅིང་ལ་ཡོད་རེད་གཡུང་དབང་དགོན་པ་ཟེར་འདི། བྱས་ཙང་གཡུང་དབང་དགོན་པའི་མཁན་པོ་དེ་ཡར་ལོག་པའི་སྐབས་ལ་ཨ་ནི་མཁན་པོའི་གདོང་ལ་ད་གོ་མིན་ཏང་གི་འདི་རེད། ཅང་ཀྲུའུ་ཞི་མི་སྣ་ཨ་ནི་ཞུ་ཡིག་ཅིག་ཕུལ་ཡོང་བ་རེད། ད་དེ་ཞུ་ཡིག་མ་གཏོགས་འདི་ཡོད་མ་རེད། ག་རེ་ཟེར་དགོས་རེད། སྐུ་ཚབ་རབ་འདྲ་ཡོད་མ་རེད། ཞུ་ཡིག་འདི་ད་ཅང་གི་ཞུ་ཡིག་ཐོག་མ་དེ་ཡིན་པ་འདྲ་འདུག་སྐུ་ཕྲེང་13་པ་འབུལ་བ་ཞུ་ཡིག་ཐོག་མ་སོང་ཙང་ཨ་ནི་སྣེ་ལེན་རབ་གནང་རེད། མི་སྣ་གཡུང་དགོན་མཁན་པོ་ལ་ད་ཕེབས་བསུ་ད་ཅི་ད་གནང་དགོས་ཡག་གི་དེ་རུ་ཡོད་མ་རེད། ནམ་རྒྱུན་ནས་ལུགས་སྲོལ་ཡོད་མ་རེད་དེ། ཅང་གི་ཨ་ནི་རྒྱལ་བ་རིན་པོ་ཆེའི་ཞུ་ཡིག་འདི་ཡོང་གི་ཡོད་ཙང་ཨ་ནི་སྣེ་ལེན་རབ་བྱས་གཏོང་ན་ནོར་བུ་གླིང་ག་མཛད་སྒོའི་ཐོག་ལ་ ཨ་ནི་ཅང་གི་ཞུ་ཡིག་དེ་བཞེས་པ་རེད། ཅང་གི་ཞུ་ཡིག་དེ་ནང་དེ་འདི་ཟེར་ཡོད་འདྲ། བོད་ཕྱི་རྒྱ་རྒྱ་ཁོངས་མིང་ཙམ་གྱི་ད་རྒྱ་མིའི་སྐད་ཡིན་པ་འདྲ། ཛིཊ་ཟེར་ཛིཊ་ཟེར་འདུག་རང་སྐྱོང་ཡིན་པ་འདྲ་འདུག་ད་རང་སྐྱོང་ཟེར་མཁན་འདི་ཞལ་བཞེས་གནང་རོགས་གནང་། རང་སྐྱོང་ཞལ་བཞེས་གནང་ན་ཨ་ནི་འདི་ཞུ་གི་ཡིན། བོད་གཞུང་གི་འདི་ན་མ་རྒྱ་ནག་གཞུང་ལ་ག་རེ་བཀའ་གནང་རྒྱུ་ཡོད་ནའི་འདི་ཞུ་གི་ཡིན། འདི་ན་ནི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མི་ག་བཞུགས་ཡོད་རེད་པ། བཞུགས་ཡོད་པ་འདི་ལ་ཨ་ནི་འདི་ར་དགོས་དོན་སྨོས་མ་དགོས་པའི་ཐོག་ནས་ཨ་ནི་པཎ་ཆེན་རིན་པོ་ཆེ་ཡར་ཕེབས་ཡག་གི་གྲ་སྒྲིག་ཞུ་གི་ཡིན། ད་ལྟ་པཎ་ཆེན་རིན་པོ་ཆེ་ཁོང་ཚོའི་ལག་ཆའི་བཟོ་འདྲ་ཅིག་ཉར་བསྡད་ཡོད་རེད། ད་འདི་གོ་མིན་ཏང་གི་སྲིད་དོན་གྱི་ཐོག་ནས་ཞུ་ཡིག་ཕུལ་རེད། འདི་དང་པོ་འདི་རེད། ད་སྐྱབས་མགོན་ཏཱ་ལའི་བླ་མས་མར་བཀའ་ལན་ཅིག་གནང་ཡོད་རེད། སྲིད་འཛིན་ཅང་ཀེ་ཤག་ལགས། རྒྱ་བོད་གྲོགས་པོའི་མཐུན་ལམ་ཞུ་རྒྱུར་མཉེས་པོ་ཡོད་ཟེར། གྲོགས་པོའི་མཐུན་ལམ་ཞུ་ཡག་ལ་མཉེས་པོ་ཡོད་ཟེར། བོད་རྒྱ་ཁོངས་མིང་ཙམ་ཁས་ལེན་ཟེར་བའི་བསམ་འཆར་དེ་ལ་ཞལ་བཞེས་རྩ་བ་ནས་གནང་ཐབས་མེད་ཟེར་བཀའ་ལན་གནང་ཡོད་རེད། ད་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་ནས་ཡང་མུ་མཐུད་ནས་མཛད་པ་ཁག་ཅིག་གི་སྐྱོང་གནང་ཡ་དང་ད་ཐ་ན་ཡང་ཅིག་གི་རྫོང་གཞིས་སོ་སོ་ཡིན་ནའི་ལས་སློབ་གྲྭ་གསར་འཛུགས་གནང་ཡ་དང་ནི་བོད་པའི་གཞོན་སྐྱེས་ཚོ་དེང་དུས་ཀྱི་ད་ཞུ་ནའི་རེད་ཤེས་ཡོན་གྱི་སློབ་གསོ་སྤྲད་གནང་ཡ་དེ་འདྲས་ཀྱི་གོ་སྐབས་ཡིན་ནའི་ཁག་ཅིག་བསྐྲུན་གནང་ཡོད་རེད་བ། ཨོ་ད་ག་རང་རེད། ད་ཅི་གོང་ལ་ཞུས་པ་ནང་བཞིན་ད་རྒྱལ་རྩེ་ལ་ཡང་ཨིན་ཇིའི་སློབ་གྲྭ་གསར་འཛུགས་གནང་བ་རེད། ད་དེ་ནང་བཞིན་གྱི་ང་ཚོ་བོད་ཁྱོན་ཡོངས་ཀྱི་རྒྱ་ཁྱབ་རྫོང་གཞིས་ཁག་སོ་སོ་ལ་དམིགས་བསལ་གྱི་བཀོད་མངགས་གནང་བྱས་སློབ་གྲྭ་གསར་འཛུགས་གནང་། སློབ་གྲྭ་གསར་འཛུགས་གནང་བ་ཙམ་མ་ཟད། སློབ་གྲྭ་ཁག་དེ་ཚོའི་ནང་ལོགས་ལ་བོད་པའི་ང་ཚོ་བོད་ཕྲུག་གཞོན་སྐྱེས་ཨ་ནི་ཤེས་རིག་དང་རྣམ་དཔྱོད་བཀྲ་བ་དེ་ཚོ་ད་ཡིག་རྩིས་སྦྱོང་བརྡར་དགོས་ཡག་གི་བཀོད་ཁྱབ་དམིགས་བསལ་དེ་འདྲ་གནང་ཡོད་རེད། དེ་ནང་བཞིན་ཡང་ང་ཚོ་སྤྱི་ཡོངས་ནས་ཅིག་ཁྲིམས་འགལ་ཉེས་ཅན་ཨ་ནི་ག་རེ་ཟེར་ཉེས་པ་ཅན་བྱིས་པ་དེ་ཚོ་ལ་ཡང་ཨ་ནི་དབང་པོ་ཡན་ལག་གཅོད་འབྲེག་བྱས་རྒྱུན་དེ་ཚོ་རྩ་བརླག་བཏང་དགོས་ཡ་ལ་སོགས་པ་དེ་འདྲས་ཀྱི་ད་མི་གཅིག་སྲོག་གི་འཇིགས་པ་བཏང་གནང་ཡ་རེད། དེ་ནང་བཞིན་བོད་ཁྱོན་ཡོངས་ལ་ཡང་ང་ཚོ་རི་སྐྱེས་ཀླུང་སྐྱེས་བསྡམས་ནས་རང་བྱུང་གི་ང་ཚོ་རྩི་ཤིང་ཡིན་ནའི་རེད། སྲོག་ཆགས་ལ་སོགས་པ་དེ་ཚོ་སྲུང་སྐྱོབ་བྱེད་དགོས་ཡ། བོད་རང་གི་ཐུན་མོང་མ་ཡིན་པའི་ད་བཟོ་རིག་ལག་རྩལ་གྱི་ཐོག་ནས་ཆ་བཞག་པ་ཡིན་ནའི་ཅིག་ལྷ་བྲིས་དང་ཨ་ནི་རྟེན་བཞེངས་གནང་ཡ་རེད། དེ་ནང་བཞིན་གསེར་དངུལ་ཟངས་ལྕགས་དང་ཨ་ནི་འཇིམ་བཟོ་དང་ང་ཚོ་ས་རྡོ་ཤིང་གསུམ་དང་དེ་ནང་བཞིན་གྱི་ཚེམ་བཟོ་ལ་སོགས་པ་གང་ལྟར་བཟོ་རིག་ལག་རྩལ་གྱི་རྣམ་གྲངས་ཧ་ཅང་མང་པོ་ཞིག་ཡོད་རེད། 20་ལྷག་ཙམ་ད་དོན་འགྲུལ་རེད། དེ་མ་ཡིན་པའི་ང་ཚོ་ཡང་ཤིང་དང་བ་སོ་ལ་སོགས་པ་དེ་ཚོ་ལ་ཡང་དྲུབ་བརྒྱབ་ཡ་དང་བརྐོས་བརྒྱབ་ཡ་རེད། དེ་ནང་བཞིན་བོད་ཁྱོན་ཡོངས་ཀྱི་ང་ཚོ་ད་ཐོན་ཁུངས་ཆ་ནས་ཨ་ནི་སྣམ་བུའི་རིགས་དང་ཨ་ནི་རུམ་གདན་དང་གྲུམ་ཙེ་དང་ཕྱིང་པ་ལ་སོགས་པ་ད་དེ་ཚོའི་འཁལ་འཐག་གི་ལག་ཤེས་ག་ཚོད་ལག་རྩལ་གྱི་བཟོ་ལས་ཡིན་ནའི་རེད། དེ་ནས་མ་ཡིན་པའི་ང་ཚོ་སོ་ནམ་ཀ་ཤི་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན་འབྲོག་ལས་དང་ཞིང་ལས་ལ་སོགས་པ་དེ་ཚོའི་ཐོན་ཁུངས་དེ་ཚོ་ཚང་མ་ལོག་ཅིག་ལེགས་ཉེས་ཀྱི་འགྲན་བསྡུར་གནང་། ཨ་ནི་ལེགས་པ་དེ་ཚོ་ལ་ཡང་ཅིག་ཡར་ཐོན་རིགས་དེ་ཚོ་ལ་ཡང་ཅིག་མིང་གནས་གནང་ཡ་དང་ཐབས་བསྟན་གནང་ཡ་དང་བྱ་དགའ་ལེགས་ཡ་ལ་སོགས་པ་འོ་ད་དེ་འདྲས་ཀྱི་ཐོག་ནས་ཡུལ་ལུང་ཡར་རྒྱས་ལ་ཡང་དམིགས་བསལ་གྱི་སེམས་ཤུགས་སྤར་གནང་ཡ་དང་དེ་འདྲས་ཀྱི་ཧ་ཅང་གི་ཤུགས་ཆེན་པོ་ཞིག་གནང་ཡོད་དང་། ལོང་། བྱས་ཙང་ད་སྐབས་དེ་དུས་ཡིན་པས་ན་ཆེད་ལས་ཀྱི་མི་སྣ་ཟེར་བྱས་ཞུས་ན་འགྲིག་གི་ཡོད་ཀྱི་རེད་བ། ད་ལྷ་བྲིས་པ་ཡིན་ནའི་རེད། ཡང་ན་གཅིག་གི་འཇིམ་བཟོ་དང་ནི་ཤིང་བཟོ་ད་ཚེམ་བཟོ་མང་པོ་ཅིག་ལ་དམིགས་བསལ་གྱི་ཐུགས་སྣང་ཆེན་པོའི་ཐོག་ནས་ཆེ་བསྟོད་གནང་ཡ། ཁོང་ཚོ་ལ་ཅིག་ཡང་སྤྱི་ཚོགས་ཐོག་ལ་ནི་གོ་སྐབས་ཅིག་སྤྲད་གནང་ཡ་དེ་འདྲས་ཀྱི་ད་ཡར་རྒྱས་ཀྱི་རྣམ་པ་ཅིག་བསྐྲུན་གནང་ཡོད་རེད་ལ། ད་ག་ནང་བཞིན་ཡང་ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ནའི་ལས་ད་སྐབས་དེ་དུས་ནི་རྒྱལ་བ་རིན་པོ་ཆེ་ད་1933་གྱི་ལོ་ལ་དགོངས་པ་བཞེས་ནས་ལ་ཕེབས་པ་རེད། བྱས་ཙང་དགོངས་པ་མ་རྫོགས་གོང་གི་ལོ་འགའ་ཤས་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ལས་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ནས་དེ་སྔ་རྒྱ་ནག་རི་བོ་རྩེ་ལྔ་བྱོན་གནང་པའི་སྐབས་ལ་ནི་ཉི་ཧོང་གི་གཞུང་ཚབ། ཨ་མི་རི་ཀའི་གཞུང་ཚབ་ལ་སོགས་པ་ད་གཞུང་ཚབ་མང་པོ་ཅིག་དང་ནི་འབྲེལ་བ་ཅིག་གི་བྱུང་གནང་ཡོད་རེད། དངོས་སུ་མཇལ་གནང་ཡོད་རེད། བྱས་ཙང་འདི་གས་ཀྱི་འབྲེལ་བ་འདི་རྒྱུན་མཐུད་གནང་པའི་ཐོག་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་མུ་མཐུད་བྱས་འབྲེལ་བ་གནང་ཡ་ད་འདི་འདྲས་ཀྱི་མཛད་པ་ཁག་ཅིག་བསྐྱངས་གནང་ཡོད་རེད་ལ། འདི་དང་འབྲེལ་ཡོད་ཀྱི་ཐོག་ནས་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ད་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་ནས་བསྟན་པ་དང་ཆབ་སྲིད་འཕེལ་རྒྱས་རང་བདེ་སྲུང་ཐབས་བཅས་ཀྱི་ཆེད་དུ་ཉེ་འབྲེལ་རྒྱལ་ཁབ་ཚང་མར་ཕྱག་བྲིས་ཐོག་ནས་འབྲེལ་བ་ཤིན་ཏུ་རྒྱ་ཆེན་པོ་གནང་གི་ཡོད་པ་རེད། རྒྱ་གར་ཞི་བདེའི་ལམ་ནས་རང་དབང་རང་བཙན་དུ་ཁྲིད་མི་བདག་ཉིད་ཆེན་པོ་མ་ཧཱ་ཏྨ་གྷན་དྷི་དང་ཡང་ཕྱག་བྲིས་ཀྱི་འབྲེལ་བ་ཡང་ཡོད་ཚོད་འདུག་ཀྱང་། ང་རང་ནས་ཞིབ་འཇུག་སྐབས་ལྕགས་ལུག་1931་ལོ་ཆོས་ཀྱི་སྐོར་གྱི་གནང་བའི་ཕྱག་བྲིས་ཅིག་མཇལ་མྱོང་ས། དད་སྟོབས་ཀྱིས་ཕྱུག་པ་ཧིན་དུའི་འགོ་འཛིན་གྷན་དྷི་མཆོག་ལ་ཆེད་དོན། ད་ལམ་ལྕགས་ལུག་ཟླ་བ་4་པའི་ཚེས་25་ཉིན་དེ་ནས་གནས་ཚུལ་འབྱོར་བ་ཡིད་སྤྲོ་ལྷག་པར་འཕེལ་ཞིང་སོ། དེར་གསལ། སྔོན་དུ་གནས་ཚུལ་ཕུལ་བ་ལྟར་ཕྱག་བྲིས་དེ་ཕར་ཚུར་ཡང་སེ་གནང་རེས་བྱེད་ཀྱི་ཡོད་འདྲ་འདུག་ད་ང་ཚོ་ཧ་གོ་བ་ཕྱག་བྲིས་གཅིག་མ་གཏོགས་ཧ་མ་གོ་བ་རེད། སྔོན་དུ་གནས་ཚུལ་ཕུལ་བ་བོད་ཡིག་དབུ་ཅན་དུ་སོང་བས་མཁྱེན་རྟོགས་མ་གྱུར་བའི་བློ་ཕམ་བྱེད་ས། ད་དབུ་ཅན་ནང་ཨ་ནི་ཕི་ནས་མ་ཤེས་མ་འདྲ་འདུག་ཆ་ཚང་འདི་ཐུགས་ཕམ་བྱུང་སོང་གོ། ད་ལམ་སྔོན་སོང་གནས་ཚུལ་གཟིགས་བདེ་ཆེད་དབྱིན་ཡིག་ཐོག་བསྒྱུར་ཏེ་ཕུལ་ཡོད་གསུངས། ད་ད་ནི་ཕྱག་བྲིས་དེ་དབྱིན་ཇི་ནང་གནང་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཨེ་ཧིམ་ས་ཞེས་པ་བོད་མི་མང་ནས་ཉམས་ལེན་ལ་བརྩོན་པའི་ཐུགས་རེ་ཡོད་ཟེར་བ། ཨེ་ཧིམ་ས་ཞེས་པ་དབྱིན་ཇིའི་སྐད་དང་སྔ་སྐད་མི་འདྲ་བས་བརྗོད་དོན་ཇི་ཡིན་ཤེས་རྟོགས་མ་བྱུང་བས་གོ་དོན་ཇི་ཡིན་བསྐྱར་དུ་གསལ་ཡོད་པ། ད་ཨེ་ཧིམ་ས་ཟེར་གྱི་སྐོར་ལ་བཀའ་འདྲི་ཞུས་པ་འདྲ་འདུག་རྒྱལ་བ་རིན་པོ་ཆེ་ལ། ད་འདི་ རྔ་སྐད་ཡང་མ་རེད། ཨིན་ཇི་སྐད་ཡང་མ་རེད། འདི་ག་རེ་རེད། འདི་གསལ་བཤད་རྒྱབ་ཤོག་གསུང་གི་ཡོད་རེད། ད་འདི་ག་རེ་ན་ཨ་ཧིམ་ས་ཟེར་ཅིག་མ་ཟད། རྒྱ་གར་བ་རྣམས་དང་རང་རེ་བོད་གཉིས་གསུངས་རེད། ཆོས་ཀྱི་རྩ་བ་རྒྱ་གར་ནས་དར་བའི་གཅིག་གྱུར་ལ་བརྟེན། གཞན་མྱོང་གི་སྡུག་བསྔལ་ལས་གྲོལ་ཏེ་ཆོས་འབྱོར་བདེ་སྐྱིད་ལ་འཁོད་པའི་རེ་བློ་ཆེན་པོ་གནས་ཡོད་ཅིང་། ད་ལན་གནས་ཚུལ་འདི་ཡང་ཨིན་ཡིག་ཏུ་བསྒྱུར་ཕུལ་ཡོད་པ་སྔ་འགྱུར་ཡི་གེ་གཉིས་ཚགས་པར་ཐོག་སྟོན་བཀྲམ་གནང་མ་དགོས་པ་དགོངས་འཇགས་མཁྱེན། ཏཱ་ལའི་བླ་མས་བོད་ལྕགས་ལུག་ཟླ་བ་5་པའི་ཚེས་8་ལ་གསུངས། ད་འདི་ཚང་ཨིན་ཇི་དབང་ཡོད་པའི་སྐབས་ལ་རེད། ཡི་གེ་འདི་ནམ་རྒྱུན་ཚགས་པར་ཐོན་པ་རུ་འདྲ་མ་བྱེད། ད་ཡང་ཨིན་ཇི་ལས་ཀྱི་ཏོག་ཙམ་འཛེམ་རབས་ཅིག་གནང་དགོས་ཀྱི་མེད་འགྲོ། ལོང་། ད་ལྟ་ད་ང་ཚོའི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གི་ད་མཛད་རྣམ་གྱི་ཡང་དམིགས་བསལ་ཞིབ་ཕྲའི་གནས་ཚུལ་འདི་གའི་ང་ཚོ་ནི་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་ཐུགས་རྗེ་གནང་། ལོང་། ད་གཟོད་གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཐུགས་དྲིན་ལ་ནི་འབྲལ་མེད་ལ་ཁོང་གི་ཞོགས་པའི་ཉི་གཞོན་ལ་འོག་ཏུ། ཅི་བྱ་ལ་ནི་ལྷ་ཡི་ལ་ཁང་བཟང་པོ་ཏཱ་ལ་ཡི་ལ་ཕོ་བྲང་། རི་རྒྱལ་ལྷུན་པོ་ལ་བཞིན་དུ་ལྷ་ལྡན་ས་ཡི་ལྟེ་བ། བོད་མིའི་སྙིང་སྟོབས་ལ་གྱེན་དུ་ཅི་འདྲའི་མཛེས་སྡུག་ལྡན་པ། དེ་ནི་ལ་ནི་ས་ཡི་ལ་འཁོར་ལོའི་རིན་ཆེན་ནོར་བུ་ལ་ལྟོ་ཡིན། ཁྱེད་ནི་ལ་ནི་འགྲོ་བ་ལ་མི་ཡི་ངོ་མཚར་བློ་གྲོས་ལ་སྙིང་བཅུད། ཁྱེད་ནི་ས་ཡི་ལ་འཁོར་ལོའི་རིན་ཆེན་ནོར་བུའི་ཏོག་ཡིན། ཁྱེད་ནི་འགྲོ་བ་ལ་མི་ཡི་ངོ་མཚར་བློ་གྲོས་ལ་སྙིང་བཅུད། ཁྱེད་ནི་ས་ཞིང་བརྒྱན་པའི་ཁ་བ་རི་པའི་ལ་ལ་སོགས། ཁྱེད་ནི་ཇི་བཞིན་མཛེས་པའི་འཛམ་གླིང་ས་ཡི་ལ་བརྒྱན་ཅིག་ཨེ་མ་བོད་མིའི་སྤོབས་པ་ལ་ནི་གངས་ཅན་ཞིང་གི་གནས་མཆོག་ཁྱེད་ཀྱི་རླབས་ཆེན་སྲིད་